This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་། ཕྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་22། རེས་གཟའ་མིག་དམར་ཉིན་གྱི་གཏམ་གླེང་ཞལ་པར་ལེ་ཚན་འདིའི་ནང་། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་འབྲེལ་ཡོད་ལས་དོན་སྐོར་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ད་རིང་ཕྱི་ཚེས་22ཉིན་བསྐྱར་དུ་ཁྲིམས་བཤེར་བྱས་པའི་མཐའ་མའི་ཐག་གཅོད་གསལ་བསྒྲགས་བྱེད་འཆར་ཡོད་པའི་གནས་ཚུལ་འདུག་དེ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལི་ཝང་ཞའོ་ཆུན་ཡིས་ཁ་སང་ཊུའི་ཊར་བརྒྱུད་ནས་གནས་ཚུལ་སྤེལ་གསལ་ལྟར་ན། ད་རིང་ཕྱི་ཚེས་22ཉིན་བོད་ནང་གི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་མཚོ་སྔོན་ཞིང་ཆེན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་དོན་ཁྲིམས་གཏུག་གི་མཇུག་འབྲས་གསལ་བསྒྲགས་བྱེད་རྒྱུའི་གནས་ཚུལ་སྤེལ་འདུག་བོད་ནང་སྐད་ཡིག་ཐོབ་ཐང་དང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས། ཨ་རིའི་ནིའུ་ཡོག་དུས་དེབ་བམ། New York Times གསར་ལས་ཀྱི་བརྙན་འཕྲིན་ལས་རིམ་ནང་བོད་ཀྱི་སྐད་ཡིག་ཉམས་ཆག་དང་དེ་དག་སྲུང་སྐྱོབ་དགོས་པའི་བཅར་འདྲི་དང་ལེན་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་ནས་ཁོང་འཛིན་བཟུང་བྱས་ཏེ་ཁ་བྲལ་ངན་སྐུལ་བྱས་པའི་ནག་ཉེས་བཙུགས་ཡོད་པ་རེད། འདི་ལོའི་སྤྱི་ཟླ་དང་པོའི་ཚེས་4ཉིན་མཚོ་སྔོན་ཞིང་ཆེན་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གྱོད་གཞིའི་གནད་དོན་ཐོག་ཆུ་ཚོད་4འི་རིང་ཉམས་ཞིབ་བྱས་པའི་རྗེས་སུ། དུས་ཚོད་ངེས་མེད་ཞིག་གི་ཐོག་མཐའ་མའི་ཁྲིམས་ཐག་གཅོད་རྒྱུ་ཡིན་ལུགས་བརྗོད་ནས་ཁྲིམས་བཤེར་མཚམས་འཇོག་བྱས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ལོར་ནིའུ་ཡོག་དུས་བབ་ཀྱིས་པེ་ཅིང་གི་གསར་འགོད་པའི་བརྙན་འཕྲིན་གྱི་བཅར་འདྲི་བྱས་པའི་ནང་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ཧ་ཅང་ཞན་པོ་ཡོད་པ་དང་། དེ་དག་སྲུང་སྐྱོབ་བྱ་རྒྱུ་གལ་ཆེ་བའི་དགོངས་ཚུལ་ཤུགས་ཆེ་གསུངས་པའི་རྗེས་ཏེ། ཕྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་27ཉིན་ཡུལ་ཤུལ་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་བྱས་ཏེ་ད་ལྟ་ལོ་2ཙམ་ཕྱིན་ཡོད་པ་རེད། སྔ་ལོ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཞིབ་བྱེད་སྐབས། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ཡོད་པའི་ཨ་རི་གཙོས་པའི་ཕྱི་རྒྱལ་གཞུང་ཚབ་ཁག་གི་སྐུ་ཚབ་རྣམས་ཆེད་མངགས་བཅར་ན་ཡང་ཁྲིམས་ཁང་ནང་མ་བཏང་བར་བཀག་འགོག་བྱས་ཡོད་པ་རེད། ཡང་ཤེས་རྟོགས་བྱུང་བར་གཞིགས་ན། ད་རིང་ཁོང་ལ་ཁྲིམས་ཞིབ་ཐག་གཅོད་བྱེད་སྐབས་ཀྱང་ཨ་མི་རི་ཀ་དང་དབྱིན་ཡུལ། ཡུ་རོབ་མཐུན་ཚོགས། ཁེ་ན་ཌ་སོགས་གཞུང་ཚབ་ཁག་གི་སྐུ་ཚབ་རྣམས་ཆེད་མངགས་ཁྲིམས་ཁང་ལ་ཕེབས་འཆར་ཡོད་པའི་གནས་ཚུལ་འདུག་རྒྱ་ནག་ནང་ཡོད་པའི་ཁ་ཆེའི་ཕྱག་འཚལ་ཁང་ཚང་མས་རྒྱལ་ཁབ་ཀྱི་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག་དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཞུང་འཛིན་དབང་ཆའི་ཐོག་སླེབས་པ་ནས་བཟུང་། གཞུང་དང་ལྟ་ཚུལ་མི་མཐུན་པའི་སྒྲིག་འཛུགས་དང་མི་སྒེར་པ་བཅས་པའི་ཐོག་དམ་དྲག་དང་དྲག་གནོན་ཆེན་པོ་བྱེད་བཞིན་པ་ཙམ་མ་ཟད། གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་ཐོག་ལའང་སྟངས་འཛིན་ནན་པོ་བྱེད་བཞིན་པ་ལྟར། འདི་ཚེས་19ཉིན་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བའི་དྲ་རྒྱའི་ཐོག་བཀའ་རྒྱ་ཞིག་འགྲེམས་སྤེལ་བྱས་པའི་ནང་། ཁ་ཆེའི་ཆོས་ཕྱོགས་ཀྱི་འདུ་འཛོམས་སྐབས་མང་ཚོགས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་དོན་དང་། དམར་ཤོག་ཚོགས་པའི་རྨང་གཞིའི་ལྟ་གྲུབ་སོགས་ཀྱི་སྐོར་སློབ་གསོ་བྱེད་དགོས་པ་དང་། རྒྱལ་ཁབ་ལ་དགའ་ཞེན་ཡོད་པའི་རྣམ་པ་གསལ་སྟོན་བྱ་ཆེད། ཁ་ཆེའི་ཕྱག་འཚལ་ཁང་ཚང་མར་རྒྱ་ནག་གི་རྒྱལ་དར་མངོན་གསལ་དོད་པོས་སྒྲེང་འཛུགས་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་འདུག་གོང་ཞུས་རྒྱ་ནག་གི་ཁ་ཆེའི་མཐུན་ཚོགས་ཟེར་བ་དེ་ནི་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་སྒྲིག་འཛུགས་ཤིག་ཡིན་པ་དང་། སྒྲིག་འཛུགས་དེ་ཡིས་ད་ལམ་ཁྱབ་བསྒྲགས་འདི་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་ནི། འདི་ལོའི་ཕྱི་ཟླ་2པའི་ནང་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་སྟངས་འཛིན་ཆེ་རུ་གཏོང་ཐབས་སུ་དམིགས་པའི་སྒྲིག་ཁྲིམས་གསར་པ་ཞིག་གསལ་བསྒྲགས་བྱས་ཡོད་ཅིང་། སྒྲིག་ཁྲིམས་གསར་པ་དེའི་ནང་གཞུང་གིས་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་སྒྲིག་འཛུགས་བཙུགས་མི་ཆོག་པ་དང་། དེ་བཞིན་གཞུང་གི་ཆོག་མཆན་མེད་པར་ཆོས་ཕྱོགས་ཀྱི་བྱེད་སྒོ་གང་བྱུང་སྤེལ་མི་ཆོག་པ་བཟོས་ཡོད་པ་མ་ཟད། སྒྲིག་ཁྲིམས་གསར་པ་དེ་འདྲ་ཞིག་གཏན་འབེབས་བྱེད་དགོས་པའི་རྒྱུ་མཚན་ནི། རྒྱ་ནག་ནང་ཆོས་ལུགས་དང་འབྲེལ་བའི་ཐལ་རླུང་གི་ལྟ་སྤྱོད་འགོག་ཐབས་ཀྱི་ཆེད་དུ་ཡིན་པའི་འགྲེལ་བཤད་བྱས་ཡོད་པ་རེད། ཡང་རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་གི་རྒྱ་ནག་གི་མཁའ་དམག་བསྟི་གནས་ནང་། འབོམ་མདེལ་གཡུག་མཁན་མཁའ་དམག་གནམ་གྲུ་འབབ་མིན་ལ་མ་ལྟོས་པར་ས་གནས་དེ་དྲག་པོའི་རྟེན་གཞི་བཟོ་གི་ཡོད་པའི་ནག་ཉེས་ལ་ རྒྱ་ནག་གཞུང་གིས་ཁས་མ་ལེན་པ་མ་ཟད། ད་དུང་ཨ་མི་རི་ཀས་མངའ་ཁུལ་དེའི་ནང་ཞེད་སྣང་དངངས་འཚབ་ཇེ་ཆེར་གཏོང་གི་ཡོད་སྐོར་ནག་ཉེས་སྐྱོན་འཛུགས་བྱས་འདུག། འདི་ཟླའི་ཚེས་18་ཏེ་གཟའ་པ་སངས་ཉིན་རྩོད་རྙོག་ཆེ་བའི་ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་མིས་བཟོས་པའི་བཅོས་མའི་གླིང་ཕྲན་གྱི་གནམ་གྲུའི་འབབ་ཐང་ནང་རྒྱང་ཐག་རིང་པོར་འཕེན་ཐུབ་མཁན་འབོམ་རྫས་H6K་ཞེས་པ་ཐེ་བའི་འབོམ་རྫས་འཁྱེར་བའི་མཁའ་དམག་གནམ་གྲུ་མང་པོ་ཐེངས་དང་པོར་བབས་པར་བརྟེན་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་སེམས་འཚབ་ཆེ་བའི་རྐྱེན་རྩ་ལངས་ཡོད་པ་རེད། རྒྱ་ནག་གཞུང་གི་འགུལ་སྐྱོད་དེར་ཨ་མི་རི་ཀས་འཕྲལ་དུ་ངོ་རྒོལ་སྐྱོན་བརྗོད་བྱས་ཡོད་ཅིང་། ཨ་མི་རི་ཀའི་དམག་སྲིད་ལས་ཁུངས་པེན་ཊ་གོན་ནི་མགྲིན་ཚབ་པས་རྒྱ་ནག་གཞུང་གིས་རྩོད་རྙོག་ཅན་གྱི་ཤར་རྒྱ་ནག་རྒྱ་མཚོའི་མངའ་ཁུལ་དེ་བཞིན་དྲག་པོའི་རྟེན་གཞིར་མུ་མཐུད་ནས་བསྒྱུར་ཐབས་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། ཡིན་ནའི་ཁ་སང་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་ལུའུ་ཀང་ཡིས། ཤར་རྒྱ་ནག་རྒྱ་མཚོའི་གླིང་ཕྲན་ཁག་ནི་རྒྱ་ནག་གི་ཁོངས་གཏོགས་ཡིན་ལུགས་བཤད་ནས། ཨ་མི་རི་ཀའི་སྐྱོན་བརྗོད་ལ་ངོས་ལེན་མེད་པའི་གཏམ་བཤད་བྱས་ཡོད་ཅིང་། མངའ་ཁུལ་འདིར་འབོམ་རྫས་འཁྱེར་བའི་མཁའ་དམག་གནམ་གྲུ་བབས་པ་འདི་ནི་དུས་རྒྱུན་རྒྱ་ནག་གི་དམག་མིའི་དམག་རྩལ་སྦྱོང་བརྡར་བྱས་པའི་ཆ་ཤས་ཤིག་ཡིན་ལུགས་འགྲེལ་བརྗོད་བྱས་པ་དང་། ཨ་མི་རི་ཀས་རང་གི་དམག་གྲུ་དང་མཁའ་དམག་གནམ་གྲུ་ཁུལ་དེར་བཏང་སྟེ། ཁུལ་དེའི་རྒྱལ་ཁབ་ཁག་ལ་ཉེན་ཁ་བཟོ་གི་ཡོད་ལུགས། རྒྱལ་ས་པེ་ཅིང་ནང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་ཐོག་བརྗོད་ཡོད་པའི་གནས་ཚུལ་འདུག། དེ་སྔ་ཕྱི་ལོ་2014་ལོར་ར་ཤི་ཡས་ཡུ་རོབ་ཤར་མའི་རྒྱལ་ཁབ་ཡུ་ཀེ་རེན་གྱི་ས་ཁོངས་ཡིན་པའི་ཁྲི་མེ་མཚོ་གླིང་བཙན་བཟུང་བྱས་པའི་རྗེས། ར་ཤི་ཡ་དང་རྒྱང་ཐག་ཉེ་པོ་ཡོད་པའི་ཡུ་རོབ་ཤར་མ་དང་བྱང་ཕྱོགས་ཀྱི་རྒྱལ་ཁབ་ཚང་མར། ནམ་ཞིག་ར་ཤི་ཡ་ཕྱོགས་ནས་དྲག་རྒོལ་བྱེད་སྲིད་པའི་ཉེན་ཁ་དང་དོགས་གཞི་ཡོང་གི་ཡོད་སྟབས། སུའེ་ཏན་གཞུང་གིས་གལ་སྲིད་དེ་འདྲ་བྱུང་བ་ཡིན་ན། མང་ཚོགས་ཀྱིས་ག་རེ་བྱེད་དགོས་མིན་གྱི་དེབ་ཆུང་ཞིག་བདུན་ཕྲག་རྗེས་མར་འགྲེམས་སྤེལ་བྱེད་འཆར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆོས་འཕེལ་གཉིས་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་རང་ཚོ་ད་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚང་མས་ཨ་ནི་དོ་སྣང་གནང་ཡུལ་གྱི་གནད་དོན་བོད་རྒྱའི་འབྲེལ་མོལ་འདི་ཆགས་ཀྱི་ཡོད་དུས། ད་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་བོད་རྒྱའི་འབྲེལ་བ་དང་ཨ་ནི་བོད་རྒྱའི་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ཀྱི་ཆེད་ལ་བཙན་བྱོལ་ནང་ལོགས་ནས་འབད་བརྩོན་ག་འདྲ་ཅིག་གནང་གི་ཡོད་མིན་འདི་གས་ཀྱི་སྐོར་ལ་བཀའ་མོལ་ཞུ་གི་ཡིན་ལ། ད་ལྟ་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་ཆེ་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་གདན་འདྲེན་ཞུས་ཡོད། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་དྭགས་པོ་བསོད་ནམས་ནོར་བུ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་དྲུང་ངོ་། ལགས། ད་ལྟ་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་བོད་རྒྱའི་འབྲེལ་མོལ་དང་ནི་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན་ལ། ད་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ནི་ཚོགས་འདུ་ཐེངས་30་པ་འདི་སྐོང་ཚོགས་གནང་ཡོད་རེད། བྱས་ཙང་ང་ཚོ་སྔོན་ལ་གསན་མཁན་རྣམ་པ་ཚོ་ད་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་བཀའ་བསྡུར་གཙོ་བོ་ག་རེ་བྱུང་ཡོད་མིན་ཅིག་སྔོན་ལ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་ནི་1998་ནས་འགོ་བཙུགས་བྱས་ད་ལྟ་བར་དུ་ཚུགས་བཞུགས་པ་རེད། འདིའི་གི་ད་ལས་འགན་གཙོ་ཆེ་ཤོས་དེ་ག་རེ་ཟེར་ན་བོད་རྒྱ་འབྲེལ་བ་ཡོང་སྐོར་ལ་ཡ་ད་གང་ཅི་རྒྱ་ནག་ནང་གི་འཕོ་འགྱུར་རེད། བོད་ནང་གི་གནས་སྟངས་རེད། རྒྱལ་སྤྱིའི་ནང་གི་འཕོ་འགྱུར་རེད། དེ་ལ་གཞིར་བཞག་པའི་ཐོག་ནས་གོ་བསྡུར་སྦྱང་བཤད་གནང་པའི་ཐོག་ནས་ང་ཚོ་རྒྱ་ནག་གཞུང་མཉམ་དུ་ལ་ཡ་བོད་རྒྱ་ཞི་མོལ་བོད་དོན་དཀའ་ངལ་སེལ་ཡག་གི་ཞི་མོལ་ཡོང་ཐབས་སྐོར་གྱི་ད་གང་ཅི་འདི་འདྲའི་ཐོག་ལ་ཡ་གོ་བསྡུར་གནང་ཡག་གི་ཚོགས་ཆུང་ཆགས་བསྡད་ཡོད་རེད། དེ་འདྲ་ད་ད་ལྟ་བར་དུ་ད་ལྟ་སྒྲོལ་དཀར་ལགས་བཀའ་གནང་བ་ནང་བཞིན་རེད། ད་ལྟ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་ཚུགས་གནང་བ་རེད། དེའི་སྒང་ལ་ཡ་ ད་མང་ཆེ་ཅིག་བཀའ་མོལ་ག་རེ་བྱུང་ཡོད་རེད་ཟེར་ན། ད་དཔེར་ན་རྒྱ་ནག་ནང་ལ་ཡ་འཕོ་འགྱུར་འགྲོ་བ་དང་། ད་ནང་བཞིན་གྱི་རྒྱལ་སྤྱིའི་ནང་ལ་འཕོ་འགྱུར། ལྷག་པར་དུ་ཨ་རིའི་སྲིད་བྱུས་རེད། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་འཕོ་འགྱུར་གང་ཅིའི་ཐོག་ལ་ཡ་ཉམས་ཞིབ་གོ་བསྡུར་ཐོག་ལ་ཡ་ད་གང་ཅི་མ་འོངས་པ་ལ་ཡ་ང་ཚོ་བོད་རྒྱ་གཉིས་ཞི་མོལ་ཐོག་ནས་བོད་རྒྱ་དཀའ་ངལ་སེལ་ཐབས་སྐོར་ལ་ཡ་ད་གནད་དོན་ག་རེ་ག་རེ་ཡོད་མེད་སྐོར་ལ་ཡ་གོ་བསྡུར་འདུག་སེ་གནང་བ་རེད་ཞུ་ཡ་ཡིན། ལགས་སོ། ངས་ད་ལྟ་གསར་འགྱུར་ནང་ལོགས་ནས་དོ་སྣང་བྱུང་ཡ་དེ་ད་རེས་ཀྱི་ཚོགས་ཐེངས་30་པ་འདིའི་ཐོག་ལ་ཡིན་པ་ཡིན་ན་རྒྱ་དཀར་ནག་གི་འབྲེལ་བ་རེད། ནས་རྒྱ་ནག་དང་ནི་ཨོ་གླིང་དབར་གྱི་ད་འབྲེལ་བ་ཟེར་བྱས་གནས་ཚུལ་ནང་བཀོད་གནང་ཤག་ད་ག་ནང་བཞིན་རྒྱ་ནག་དང་ཝེ་ཏི་ཀན་གྱི་འབྲེལ་བ། ནི་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་ཐབས་ཇུས་དང་ནི་ཐའེ་ཝན་ནང་གི་ཆབ་སྲིད་གནས་སྟངས་ལ་བརྟེན་བྱས། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནི་བོད་ཀྱི་བདེན་དོན་སེལ་ཐབས་བྱེད་བཞིན་པའི་ལས་དོན་གྱི་ཐོག་ལ་བཟང་ངན་གྱི་ཤུགས་རྐྱེན་ག་འདྲ་ཡོང་གི་ཡོད་མེད་འདི་གས་གསུང་དུས། ད་འདི་གས་མང་ཆེ་དེ་རྒྱལ་སྤྱིའི་འཕེལ་ཕྱོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ལམ་དང་འདི་གས་གཙོ་བོ་གཅིག་དེ་ཆགས་ཀྱི་ཡོད་ས་རེད། འདིའི་ཁྲོད་ནས་ང་རང་ཚོ་ད་བོད་མིའི་ཐོག་ལ་ཤུགས་རྐྱེན་ཐེབས་པའི་གནད་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་གཙོ་ཆེ་ཤོས་དེ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ག་དུས་ནས་ག་རེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཡོད་ན། རྒྱ་གར་དང་དཔེར་ན་རྒྱ་ནག་གཉིས་བར་དུ་ལ་འབྲེལ་བ་བཟང་དུ་ཕྱིན་པ་ཡིན་པ་ཡིན་ན། རྒྱ་ནག་ཕྱོགས་ཀྱིས་དོགས་པ་རྣམ་རྟོག་མེད་པའི་ཐོག་ནས་ནི་རྒྱ་གར་གཞུང་དང་རྒྱ་ནག་གཉིས་བར་དུ་འབྲེལ་བ་དམ་པོ་ཆགས་པ་ཡིན་ན་ནི་དེའི་ཐོག་ལ་ཡང་ནི་བོད་པའི་བོད་ཀྱི་དཀའ་ངལ་སེལ་ཡ་ལ་ང་ཚོ་ལ་ཕན་ཐོགས་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུ་དགོས་རེད། དེ་ད་ལྟ་ཉེ་བའི་ཆར་ལ་ཡ་ཨ་ནི་རྒྱ་ནག་གཞུང་དང་རྒྱ་གར་གྱི་ཕྱི་བློན་ཨ་ནི་མོ་དི་མཆོག་རྒྱ་ནག་ལ་ཕེབས་བྱས་རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་མཇལ་འཕྲད་གནང་ཡ་ལ་སོགས་པ་དེ་འདྲའི་ཐོག་ནས་ད་གང་ཅི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་བཟང་པོ་ཆགས་པ་ཡིན་ན་ཨ་ནི་ང་ཚོ་བོད་དོན་ཐོག་ལ་ཡ་བོད་དོན་སེལ་ཡ་ཐོག་ལ་ཡ་ཨ་ནི་ཁེ་ཕན་དང་ཕན་ཐོགས་ཡོང་ཡ་གི་ང་ཚོས་བསམ་བློ་བཏང་དང་བཏང་བཞིན་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཆ་བཞག་ནས་གཙོ་བོ་འདི་ད་ང་རང་ཚོ་ནི་བོད་ཀྱི་དཀའ་ངལ་འདི་སེལ་ཐབས་ཀྱི་ཐོག་ལ་ཆགས་ཀྱི་ཡོད་ལ། འདི་ཡིན་ནའི་ལས་བོད་རྒྱའི་ད་འབྲེལ་མོལ་གྱི་ལམ་ནས་ནི་ཞི་བའི་ཐོག་ནས་སེལ་ཐབས་ཀྱི་ད་ཐབས་ལམ་འདི་རེད། འདི་གས་ཀྱི་ཐོག་ལ་ཡིན་པ་ཡིན་ན་གཞུང་མང་གཉིས་ཀྱི་ངོས་ནས་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ལ། གཞུང་ཕྱོགས་ཀྱི་ངོས་ནས་ལས་དོན་གནང་ཕྱོགས་དང་དམངས་ཁྲོད་ནས་ཡང་བཀའ་མོལ་ཡོང་ཐབས་ཀྱི་ཐོག་ལ་ཡང་འབད་བརྩོན་གནང་ཕྱོགས་འདི་གས་ཀྱི་ཐོག་ལ་ཡང་བཀའ་བསྡུར་ག་འདྲས་བྱུང་གནང་ཡོད་ན། ད་གཙོ་ཆེ་ཤོས་འདི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གི་ལངས་ཕྱོགས་དེ་གལ་ཆེན་པོ་ག་རེ་རེད་ཟེར་ན། ད་བོད་རྒྱ་དཀའ་ངལ་སེལ་ཡ་ལ་ཡ་ཨ་ནི་ཐབས་ལམ་ཡག་ཤོས་འདི་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་རང་བཙན་མ་རྩོད་པ། ཨ་ནི་འདི་ཡང་ཨ་ནི་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཞི་མོལ་གྱི་ལམ་ནས་བོད་ཀྱི་དཀའ་རྙོག་སེལ་ཡ་གི་ད་དེ་ཐབས་ཇུས་ཆགས་བསྡད་པ་དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་མཉམ་དུ་ད་ག་འདྲས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ནི་ང་ཚོ་2008་ལོ་ལ་ཡ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་སྤྲད་བཞག་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་ཟེར་བྱས་ཅིག་ཕུལ་བཞག་ཡོད་རེད། དེའི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཐོག་ནས་གཞི་ལ་བཞག་པའི་ཐོག་ནས་རང་སྐྱོང་གི་གནས་བབ་དེ་ཚོ་དོན་ཚན་རེ་རེའི་ཐོག་ནས་དེ་རྒྱ་ནག་གཞུང་གིས་ཕྱག་ལེན་བསྟར་བ་ཡིན་མིན་ན་བོད་མིའི་གི་དཀའ་ངལ་སེལ་གྱི་འདུག་ཟེར་བྱས་གསལ་པོ་བྱས་ནས་ཞུས་བཞག་ཡོད་རེད། དེ་འདྲ་ནས་ནི་ད་ལྟའི་ཆ་ལ་ཡ་དཔེར་ན་རྒྱ་ནག་གཞུང་ངོས་ནས་ཁ་བྲལ་མེད་པའི་ཐོག་ནས་ང་ཚོའི་གི་བཏོན་བཞག་པའི་གི་ད་ལངས་ཕྱོགས་འདི་ལ་ཡ་ཨ་ནི་ཡང་འཁྱོག་བཤད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གནང་བྱས་བྱས་ཡང་ཅིག་རྒྱལ་སྤྱིའི་དེ་རེད། ད་ནང་བཞིན་གྱི་ད་རྒྱ་ནག་ནང་ལ་ཡོད་པའི་མི་ད་མང་པོ་ཅིག་ལ་ཡ་ཨ་ནི་ཡང་ཅིག་གི་འཁྱོག་བཤད་བྱས་བྱས་ཨ་ནི་མགོ་སྐོར་བཏང་ཡ་གི་སྲིད་བྱུས་ཅིག་ཟིན་བྱས་བྱས་བསྡད་འདུག་དེ་ཡིན་པའི་ཆ་ནས་ཨ་ནི་མི་མང་པོ་ཅིག་གིས་དངོས་ཡོད་ཀྱི་གནས་ཚུལ་ག་རེ་ཡིན་མིན་མ་ཤེས་པའི་གི་ཐོག་ནས་དཀའ་ངལ་ཅིག་རང་བཞིན་འཕྲད་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་འདི་གལ་ཆེ་ཤོས་དེ་ག་རེ་ཟེར་ན་རྒྱལ་སྤྱིའི་ཐོག་ནས་རྩ་བའི་ང་ཚོའི་ལངས་ཕྱོགས་འདི་ཨ་ནི་དབུ་མའི་ལམ་ཡིན་པའི་ཆ་ནས་རྒྱལ་སྤྱིའི་གི་ཐོག་ནས་ང་ཚོ་རྒྱབ་སྐྱོར་དང་མཐུན་འགྱུར་ཡོང་དགོས་ཡ་དེ་གལ་ཆེན་པོ་ཆགས་པ་ཡིན་ནའི་མཐའ་མའི་དུས་དེ་ལ་ཡ་བོད་ཀྱི་དཀའ་ངལ་འདི་རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་འོག་ལ་ཡ་ཨ་ནི་ཞི་མོལ་གྱི་ཐོག་ནས་སེལ་དགོས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཡོད། དེ་ཡིན་པའི་ཆ་ནས་ད་གཙོ་ཆེ་ཤོས་དེ་ཨ་ནི་ཅིག་རྒྱ་ནག་གི་ད་གང་ཅི་མཁས་དབང་ཡིན་ནའི་རེད། ཨ་ནི་ད་གང་ཅི་རྩོམ་པ་པོ་ཡིན་ནའི་རེད། དེ་ནས་ཅིག་ཆབ་སྲིད་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་མཁན་མང་པོ་ཅིག་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་གོ་རྟོགས་སྤེལ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་རྒྱ་རིགས་ཚོ་ཡིན་ནའི་རེད། ཨ་ནི་འཛམ་གླིང་གི་རྒྱལ་སྤྱིའི་ནང་ལ་ཡོད་པའི་གི་ད་གཞུང་རེད། གྲོས་ཚོགས་རེད། དེ་ཚོའི་ཐོག་ནས་ཨ་ནི་ཡང་ཅིག་རང་བཙན་མ་རྩོད་པའི་གི་སྲིད་བྱུས་དེ་མར་འགྲེལ་བཤད་ཞུ་ཡ་རེད། ད་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་ཡང་བོད་མིའི་ཚོ་ལ་ཡིན་ནའི་རེད། རྒྱལ་སྤྱིའི་མི་མང་ཚོ་ལ་ཡ་ཨ་ནི་དེ་རང་བཙན་རྩོད་ཀྱི་མེད་པའི་གི་ཐོག་ནས་ཨ་ནི་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་བོད་དོན་སེལ་ཡ་གི་བདེན་མཐའ་གསལ་ཡ་གི་ཨ་ནི་ཐབས་ལམ་དེ་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་བྱས། དེ་ང་ཚང་མས་གི་ཤེས་དགོས་ཡ་དང་ཚང་མས་མཁྱེན་དགོས་ཡ་དང་དེ་གལ་ཆགས་དང་དེ་འདྲ་རྒྱུ་མཚན་དེ་ག་རེ་ཞུས་ན་2011་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་ད་འོས་བསྡུ་བྱས་པའི་གི་འགོ་ཁྲིད་ལ་མར་རྩིས་སྤྲོད་གནང་ཚར་བའི་རྗེས་ལ་ཡིན་པ་ནས་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེས་ཁ་གཏད་ཀྱི་བྱ་བ་སྤེལ་གྱི་འདུག་ཟེར་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཨ་ནི་འདི་དབུ་མའི་ལམ་ཟེར་ཡ་དེ་རང་བཙན་རེད། རང་བཙན་གྱི་ རྩོད་ཡ་ཐབས་ཇུས་རེད། རང་བཙན་ཕྱེད་རང་བཙན་རྣམ་པར་གྱུར་བའི་རང་བཙན་ཟེར་དེ་འདྲས་ཀྱི་འཁྱོག་བཤད་མང་པོ་ཞིག་གནང་དུས་ཙམ་པ་མི་མང་པོ་ཅིག་གིས་དེ་ཐོག་ལ་ཡ་ཨ་ནི་ཡང་ཅིག་གི་དོགས་པ་རྣམ་རྟོག་ཟ་ཡ་གི་ཉེན་ཁ་ཞེ་པོ་ཆགས་བསྡད་པ་དེ་འདྲ་ང་རང་ཚོ་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་མང་ཚོགས་ལ་ཡ་གང་མང་མང་ཅིག་མཁྱེན་རྟོགས་བཟོ་ཐུབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་བསམ་འདུག་ལོང་། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་གཞུང་ཕྱོགས་ཀྱིས་ཡང་བོད་རྒྱ་འབྲེལ་མོལ་སླར་གསོ་གནང་ཐབས་ཀྱི་ཐོག་ལ་ཕྱག་ལས་ཅིག་གནང་གི་ཡོད་རེད་ལ། འདི་དང་དུས་མཚུངས་དམངས་ཁྲོད་ནས་ཡང་ལས་འགན་ག་འདྲས་ཅིག་གི་འཁྱེར་དགོས་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་དམངས་ལ་གལ་ཆེ་ཤོས་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་འདི་ག་རེ་ཡིན་པ་འདི་མང་ཆེ་ཆེ་ཡག་པོ་མཁྱེན་དགོས་པ་རེད་བསམ་འདུག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་དེ་ཅིག་ག་རེ་ཟེར་བའི་དབུ་མའི་ལམ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་སླར་གསོའི་གི་ཐོག་ནས་ཨ་ནི་རྒྱ་ནག་ལ་ཡ་ཁ་བྲལ་བྱེད་ཡ་ཟེར་ཡ་དེ་མཐའ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ད་ལྟའི་བོད་ནང་གི་གནས་སྟངས། ད་དཔེར་ན་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རེད། བོད་ནང་གི་གང་ཅིའི་ཐད་ནས་གནས་སྟངས་རེད། ཨ་ནི་གཅིག་གི་འཛིན་སྐྱོང་གང་ཅིའི་ཐོག་ནས་ད་ལྟའི་བོད་ཀྱི་གནས་སྟངས་དེ་ངོས་ལེན་མ་བྱས་པའི་མཐའ་གཅིག་ཆགས་བསྡད་ཡོད་རེད། དེ་མཐའ་གཉིས་ཀྱི་ཐོག་ནས། མཐའ་གཉིས་འདི་ཕར་ཕྲལ་བའི་ཐོག་ནས་ད་དཀྱིལ་འདི་ག་རེ་ཟེར་ན། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་གཞི་ལ་བཞག་པའི་གྲངས་ཉུང་མི་རིགས་ལ་རང་སྐྱོང་གི་གནས་བབ་ཡོད་པའི་གི་ཆ་རྐྱེན་ཡོངས་རྫོགས་འདི་ལག་ལེན་རྒྱ་ནག་གཞུང་གིས་བསྟར་བས་ན་འདི་ང་ཚོ་ལ་ཡ་འདོད་པ་ཁེངས་ཀྱི་འདུག་ཞུ་ཡ་འདི་ཆགས་བསྡད་ཡོད། དེ་འདྲ་འདི་ནང་ལ་ང་ཚོ་ཁ་བྲལ་ལ་སོགས་པ་ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གི་བཀའ་མོལ་འདྲ་མི་འདྲ་མང་པོ་ཡོད། དེ་ཚོ་དང་འདི་མེད་པའི་ཐོག་ནས་འདི་ཡག་པོ་ཤེས་དགོས་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་དཔེར་ན་ཆ་བཞག་ན་ང་ཚོ་དབུ་མའི་ལམ་ལ་ཡ་ད་དཔེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ཨ་ནི་མང་ཚོགས་ཤེས་དགོས་ཡ་ཅིག་ཆགས་བསྡད་ཡོད། དེ་ག་ནང་བཞིན་གྱི་དཔེར་ན་བོད་ཀྱི་རང་བཙན་སླར་གསོའི་ཐོག་ལ་ཡ་ད་དགོངས་ཚུལ་ཞུ་བསྡད་མཁན་གྱི་ཡང་སྡེ་ཚན་མང་པོ་ཅིག་ཡོད་སྲིད་ཀྱི་རེད། མི་དེ་ཚོ་ངོས་ནས་མཁྱེན་དགོས་ཡ་ཅིག་གནས་ཚུལ་ཆགས་བསྡད་ཡོད། དེ་དང་གཞུང་མང་གཉིས་ཀའི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ལ་ཡ། དེ་ནི་གསལ་པོ་བྱས་བྱས་མཁྱེན་དགོས་ཡ་གི་ཐོག་ནས་རྒྱ་རིགས་ཡིན་པའི་ནས་རེད། རྒྱ་ནག་གཞུང་གི་ད་འགོ་ཁྲིད་རྣམ་པ་ཚོ་ཡིན་པའི་ནས་ཚང་མ་ལ་ཡ་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལོང་། ད་ཕལ་ཆེར་དྭགས་པོ་བསོད་ནམས་ལགས་ཀྱིས་མཁྱེན་ཡོད་ཀྱི་རེད། ཨ་ནི་ཉེ་ཆར་ཡང་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་རྒྱ་ནག་གཞུང་གི་གཞུང་འབྲེལ་མི་སྣ་ཁག་ཅིག་གིས་ཁེ་ན་ཌ་ནང་ལོགས་ལ་ཕེབས་པའི་སྐབས་ལ་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་ངོ་སྤྲོད་དང་ཡང་ན་ཉན་ཞིབ་ཀྱི་རྣམ་པའི་ཐོག་ནས་དེ་འདྲས་ཅིག་སྐོང་ཚོགས་བྱས་ཡོད་དུས། འདིའི་ཐོག་ལ་ཡིན་ནའི་ལྷ་ས་གྲོང་ཁྱེར་གྱི་ད་དྲུང་ཆེ་ཨ་ནི་པད་མ་དབང་འདུས་ལགས་ཞུ་མཁན་ཞིག་འདུག་ཁོ་རང་གིས་ཏག་ཏག་ཡང་དབུ་མའི་ལམ་གྱི་སྲིད་བྱུས་འཛིན་ཕྱོགས་ཀྱི་ཐོག་ལ་ཡང་རྒྱ་ནག་གཞུང་འབྲེལ་གྱི་ངོས་འཛིན་བྱེད་ཕྱོགས་དང་དེ་གས་ཀྱི་ད་ངོ་སྤྲོད་ཅིག་གནང་སོང་ལ། འདི་ད་ལྟ་ཡང་ང་ཚོས་མཚམས་དེ་གསན་མཁན་རྣམ་ཚོར་ངོ་སྤྲོད་ཞུ་གི་ཡིན། 关于中间道路的问题，中间道路为什么谈不下去？中间道路它的本质，还是要，西藏要独立的立场没变。咱们只要认真的研究的话，中间道路他提出来的有些，这个旗帜啊，他的帽子、口号，看起来，是要谈判，它的实质内容啊，它就是个变相独立。这个我相信你们都可能，只要上过高等教育的，或者是稍稍懂一点的人啊，都会研究，好好的研究一下这个内容啊，你就会发现这个中间道路就是一个变相的独立，甚至呢，还更不存在的原来什么所谓的这个大藏区啊，也放在里边了。所以也理所当然，中国政府是不能接受的，西藏人民也不会接受的。 ད་ལྟ་ཁོ་རང་གིས་ནི་ངོ་སྤྲོད་གནང་ཡ་དེ་ད་འབྲེལ་ཡོད་དབུ་མའི་ལམ་གྱི་གནད་དོན་ཐོག་ལ་ཞུས་པ་ཡིན་ན། དབུ་མའི་ལམ་གླེང་མི་ཐུབ་པའི་ད་རྒྱུ་མཚན་ག་རེ་ལབ་ཡིན་ན། དབུ་མའི་ལམ་གྱི་ངོ་བོ་དེ་བོད་རང་བཙན་གྱི་ལངས་ཕྱོགས་ལ་འགྱུར་བ་ཕྱིན་ཡོད་པ་ཅིག་དང་། ང་ཚོས་ད་ནན་ཏན་གྱི་ངང་ནས་ཞིབ་འཇུག་བྱས་པ་ཡིན་ན། ནི་དབུ་མའི་ལམ་གྱི་ནང་ལོགས་ལ་བཏོན་པའི་གྲུབ་དོན་དང་ནི་བོད་ཕྱོགས་ཀྱི་ཐད་ལ་ལྟ་དུས་ཡིན་ན་གྲོས་མོལ་ཡིན་པ་དང་། ནང་དོན་གྱི་ངོ་བོ་དེ་རང་བཙན་ལ་ཁ་བསྒྱུར་བྱས་པ་ཅིག་རེད་ཤག་བྱས་ཙང་འདི་ཡིན་དུས་ཆེས་མཐོའི་སློབ་གསོ་ཐོབ་པ་དང་ནི་ཕྲན་བུ་ད་ཤེས་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཚང་མས་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན། དབུ་མའི་ལམ་འདི་རང་བཙན་ལ་ནི་ཁ་བསྒྱུར་བྱས་པ་ཅིག་ཡིན་པ་ཤེས་ཀྱི་རེད་ལ། ཐ་ན་དེ་སྔ་མེད་པའི་ད་བོད་ཆེན་པོ་ཟེར་ཡག་འདི་ཡིན་པ་ཡིན་ནའི་ནང་ལོགས་ལ་བཅུག་ཡོད་དུས་ག་ནས་ནི་བྱས་ཙང་ད་རྒྱ་ནག་གཞུང་གིས་ནི་ཁས་ལེན་བྱེད་རྒྱུ་མིན་པ་འདི་སྨོས་མི་དགོས་པ་ཅིག་རེད་ལ། བོད་མི་མང་ཚོས་ཡིན་ནའི་ཁས་ལེན་བྱེད་ཀྱི་མ་རེད་ཟེར་བྱས་ཁོ་རང་གིས་ནི་འགྲེལ་བརྗོད་འདི་འདྲས་ཅིག་གནང་སོང་། བྱས་ཙང་འདི་ཡིན་དུས་ག་ནས་འདི་གས་ཀྱི་ཐོག་ནས་ཁོང་ཚོ་ཡིན་པ་ཡིན་ན་རྒྱ་ནག་གཞུང་འབྲེལ་གྱི་ད་མི་སྣ་ཅིག་ཆགས་ཀྱི་ཡོད་རེད་ལ། དབུ་མའི་ལམ་ལ་ཁས་ལེན་མེད་པ་ཅིག་གི་མངོན་ཐུབ་ཀྱི་ཡོད་དུས་དེ་གཟིགས་ཕྱོགས་འདྲ་ག་འདྲས་བྱུང་གནང་ཡོད་ན། པད་མ་དབང་འདུས་ལགས་གཙོས་པའི་གི་ད་བོད་ནང་ལ་ཡོད་པའི་གི་ད་དཔོན་རིགས་ཚོ་ཡིན་ནའི་རེད། རྒྱ་ནག་ལ་ཡོད་པའི་གི་ད་དཔོན་རིགས་མང་པོ་ཅིག་གིས་དབུ་མའི་ལམ་ཟེར་དུས་ཙམ་པ་ལམ་སང་ཁོ་རང་སྐྱོན་བརྗོད་བྱེད་ཡག་གི་གནད་དོན་དེ་ཡིན་ཙང་། ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། པད་མ་དབང་འདུས་གཙོས་པའི་གི་བོད་རིགས་ཀྱི་དཔོན་རིགས་ཚོས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་དང་ད་ནང་བཞིན་2008་ལོ་ལ་ཡང་ང་ཚོས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་ཟེར་སྤྲད་པའི་ཡིག་ཆ་རྦད་དེ་བློ་མེད་པའི་གི་ད་ཅིག་ག་རེ་རེད། ད་རྟགས་མཚན་རེད་ཤག་གསུངས་གི་འདུག་ག་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ང་ཚོ་རྒྱ་ནག་ལ་སྤྲད་པའི་ཡིག་ཆ་འདི་ནང་ལ་ཡང་བོད་ཆེན་པོ་ཟེར་རྩོད་ཀྱི་ཡོད་མ་རེད། ཆེས་མཐོའི་རང་སྐྱོང་ཟེར་རྩོད་ཀྱི་ཡོད་མ་རེད། རང་དབང་སླར་གསོ་བྱེད་ཡག་གི་སྐད་ཆ་བཤད་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་ཨ་ནི་མི་རིགས་རང་སྐྱོང་གི་ཐོབ་ཐང་འདི་དེ་ཁོ་རང་ཚོ་ལེའུ་རེ་རེ་བྱས་ནས་མར་དྲངས་པའི་ཐོག་ནས་ཨ་ནི་དེ་ལག་ལེན་བསྟར་དགོས་ཡོད་ཟེར་ནས་ཞུས་བསྡད་ཡོད་རེད། དེ་ཙང་དཔེར་ན་བོད་རིགས་རྒྱ་ནག་གྲངས་ཉུང་མི་རིགས་55འི་ནང་ནས་གྲངས་ཉུང་མི་རིགས་གཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་བོད་མདོ་ཁམས་ཁུལ་ལ་ཡོད་པའི་ད་ཨ་མདོ་ཁུལ་དང་ཁམས་ཁུལ་ལ་ཡོད་པའི་བོད་རིགས་ཚོ་ཡིན་མིན་ནི་རེད། ང་ཚོ་བོད་ད་དཔེར་ན་ནུབ་ཕྱོགས་ལ་ཡོད་པའི་གི་ད་མངའ་རིས་ཁུལ་ལ་ཡོད་པའི་བོད་པ་ཡིན་ནའི་བོད་རིགས་ཚང་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་55འི་ནང་ལ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་གྲངས་ཉུང་མི་རིགས་55འི་ནང་ནས་གཅིག་དེ་ལ་ཡ་ཨ་ནི་བོད་རིགས་དེ་ཨ་ནི་དེ་ལ་ཡ་རང་སྐྱོང་གི་ཐོབ་ཐང་ཡོད་ཟེར་ནས་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད། དེ་ཙང་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། བོད་རིགས་ཡོངས་ལ་ཡ། ད་ལྟ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་རང་སྐྱོང་རྫོང་ཟེར་བྱས་ས་ཁུལ་མང་པོ་ཅིག་ལ་ཡ་འདུག་མིང་བཏགས་བཞག་ཡོད་རེད། དེ་ཚོ་རང་སྐྱོང་གི་ཐོབ་ཐང་ཡོད་པའི་ཆ་ནས་ཨ་ནི་བོད་རིགས་ཀྱི་ས་ཁུལ་དེ་ཚོ་གཅིག་ཏུ་བསྒྲིལ་བའི་ཐོག་ནས་ཨ་ནི་རང་སྐྱོང་གི་འཛིན་སྐྱོང་གཅིག་འོག་ལ་བཞག་དགོས་རེད་ཟེར་ཡ་དེ། དེ་ལ་ཡ་ཨ་ནི་གཅིག་རང་སྐྱོང་རང་བཙན་ཟེར་སྐད་ཆ་ཡོད་མ་རེད། འདི་རྒྱ་ནག་མི་དམངས་རྩ་ཁྲིམས་གལ་སྲིད་འདི་ཨ་ནི་བོད་ཆེན་པོ་བརྩི་གི་ཡོད་ནའི་རེད། རང་བཙན་རྩོད་ཀྱི་རེད་ལབ་པ་ཡིན་ན་ཨ་ནི་རྒྱ་ནག་གི་རྩ་ཁྲིམས་ཁོ་རང་ལ་ཡ་ཨ་ནི་གཞི་བཞག་པའི་ཐོག་ནས་ང་ཚོས་བཤད་བཞག་པའི་སྐད་ཆ་འདི་ནི་རྒྱ་ནག་ཁོ་རང་ཚོ་གི་ངོས་ནས་ད་འགྲེལ་བཤད་དང་འདི་ལས་འགྲེལ་བཤད་ལོག་པ་བརྒྱབ་པ་ཡིན་ན་ཧ་ལས་པའི་གི་ད་ག་འདྲ་ལོག་བཤད་བྱས་པ་ཅིག་རེད་བསམ། འདི་ཡིན་པའི་ཆ་ནས་པད་མ་དབང་འདུས་ལགས་དང་ཁོ་རང་ཚོ་གི་གསུང་ཡ་འདི་ང་ཚོས་སྤྲད་བཞག་པའི་ཡིག་ཆ་འདི་ཕལ་ཆེར་མཐོང་ཡོད་ས་མ་རེད་བསམ་གི་འདུག་ག་ཟེར་ན། གལ་སྲིད་མཐོང་ཡོད་པ་ཡིན་ན་ཡིག་ཆ་འདི་ཚོ་ཀློག་པ་ཡིན་ན་ཁ་གསལ་པོ་ཞེ་པོ་ཅིག་བྱས་ནས་ང་ཚོས་འགྲེལ་བཤད་བརྒྱབ་ཡོད་རེད། དེ་འདྲ་འདི་ནང་ལ་ཡང་ང་ཚོ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་འདི་ནང་ལ་ཡང་ད་དཔེར་ན་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་ལ་སོགས་པ་འདི་ཚང་མ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་ཡོད་པ་གཞིར་བཟུང་གིས་ལག་ལེན་བསྟར་དགོས་ཞུ་གི་ཡོད་རེད་མ་གཏོགས་ང་ཚོ་ཐོས་པ་དགོས་དམིགས་བསལ་དགོས་ཟེར་ཞུ་གི་ཡོད་མ་རེད། འགྲེལ་བཤད་ལོག་པ་འདི་འདྲ་བརྒྱབ་པ་ཡིན་ན་ཨ་ནི་དེ་ག་ཟེར་ན་ཁོ་རང་ཚོ་གི་ད་ཅིག་བོད་ནང་ལ་ཡོད་པའི་གི་ད་བོད་རིགས་ཚོ་རེད། རྒྱ་ནག་གི་འགོ་ཁྲིད་ད་དཔེ་མཚོན་འདུག་བལྟས་པ་ཡིན་ན་ང་ཚོས་སྤྲད་པའི་ཡིག་ཆ་འདི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ཉར་བསྡད་ནས་མར་བཀྲམ་པའི་བཟོ་འདྲ་ཆགས་བསྡད་ཤག་བསམ་གི་འདུག་འདི་ཙང་གལ་ཆེ་ཤོས་འདི་དེ་ནས་དེ་གི་བོད་ཐོག་ལ་ཡ་ད་ཅིག་ནས་ལྷག་པར་དུ་བོད་ནང་ལ་ཡོད་པའི་བོད་ད་དཔོན་རིགས་ཚོས་གི་ང་ཚོས་སྤྲད་བཞག་པའི་གི་ཡིག་ཆ་འདི་ཚོ་ལ་ཡ་གཟིགས་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་གསུངས་འདུག་འདི་ནང་ལ་ཡ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དང་བཅའ་ཁྲིམས་ལ་འགལ་བའི་ཨ་ནི་འདི་ནང་ལ་སྐད་ཆ་རྩ་བ་ཉིད་ནས་ཞུས་ཡོད་མ་རེད་ཞུ་བ་ཡིན། ལོ། གོང་ལ་ང་ཚོས་ཡང་རྒྱ་ནག་གཞུང་འབྲེལ་གྱི་མི་སྣ་གཅིག་གིས་ད་གསུངས་པའི་བཀའ་མོལ་གཅིག་ངོ་སྤྲོད་ཞུ་ཡ་བྱུང་། འདིའི་ནང་ལོགས་ལ་ཁོ་རང་གིས་ནི་གསུང་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ནག་གཞུང་གིས་ཁས་ལེན་བྱེད་རྒྱུ་མིན་པ་སྨོས་མི་དགོས་པའི་ཐོག་ལ་བོད་མི་མང་ཚོས་ཡིན་ནའི་ལས་དེ་ཁས་ལེན་བྱེད་ཀྱི་མ་རེད་ཟེར་བྱས་གསུངས་སོང་། ཡང་འདི་དང་དུས་མཚུངས་ད་ལྟ་ང་ཚོ་ནི་དྭགས་པོ་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་དུས་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ཀྱི་དཔོན་རིགས་ཚོའི་ངོས་ནས་ཡིན་ནའི་ལས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་འདིའི་ནང་དོན་ཁོ་རང་ད་ཁོ་ཚོས་གཟིགས་མེད་པའི་རྣམ་པ་འདི་མངོན་གསལ་དོད་པོ་ཅིག་འདུག་གསུང་གི་ལ། གཞུང་འབྲེལ་གྱི་མི་སྣས་གཟིགས་མེད་ན་དེ་བས་མང་ཚོགས་ཀྱི་ངོས་ནས་ད་འདི་གས་ནི་གཟིགས་ཡག་གི་གོ་སྐབས་འདི་ཞེ་དྲག་ཅིག་གི་ཉུང་ཉུང་ཅིག་གི་ཆགས་བསྡད་ཡོད་ལ། ད་ལྟ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་ད་བོད་རྒྱའི་དཀའ་རྙོག་སེལ་ཐབས་འདི་བཙན་བྱོལ་ནང་ལོགས་ནས་འབད་བརྩོན་གནང་ཡག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ཀྱི་ད་ལངས་ཕྱོགས་གཙོ་བོ་དེ་ཆགས་གནང་གི་ཡོད་དུས། ཡང་ང་ཚོས་མཚམས་དེ་རྒྱལ་བ་རིན་པོ་ཆེ་ནས་ཡང་སྤྱི་ལོ་2010་ལོ་ལ་དབུ་མའི་ལམ་གྱི་སྲིད་བྱུས་འདི་ཕྱག་བསྟར་གནང་དོན་ངོ་སྤྲོད་གནང་བའི་དེ་ཡང་དུམ་བུ་གཅིག་ཅིག་འདི་གཅིག་ཡང་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། ད་ལྟ་དབུ་མའི་ལམ་ཟེར་བསྡད་དེ་རྒྱལ་བ་རིན་པོ་ཆེ་གི་ཡིན་གཅིག་ཡིན་གཅིག་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དེ་མ་རེད། ད་དེ་ཨ་མདོ་དབུ་མའི་ལམ་ཟེར་བསྡད་དེ་ཨ་མདོ་བོ་དེ་བྱེད་ཐུབ་པ་དེ་གི་གྲུབ་འབྲས་ག་རེ་ཐོན་ཡོང་བ། དེ་བྱེད་དགོས་ཡ་ཐོག་མའི་དགོས་པ་རྒྱུ་མཚན་ག་རེ་རེད། དགོས་པ་རྒྱུ་མཚན་དེ་དང་འབྲེལ་ནས་ད་འདས་པའི་ལོ་ཧ་ལམ་ད་ག་ཚོད་རེད་གོ། 74་ལོ་ནས་རེད། ད་ག་ད་74་ལོ་ནས་ཡིན། ཡོངས་གྲགས་ཅིག་གཏན་འཁེལ་ཡ་དེ་74་ལོ་ནས། གཞུང་འབྲེལ་ཅིག་གཏན་འཁེལ་ཡ་དེ་74་ལོ་ནས་ཡིན། འོ་ད་དེ་དུས་གཏན་འཁེལ་ནས་དུས་ད་ལྟ་བར་དུ་རང་ཚོ་རང་བཙན་རྩོད་ཀྱི་མེད། ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བསྡད་ཀྱི་ཡིན། ང་ཚོ་ཡང་རང་སྐྱོང་གི་ཐོབ་ཐང་སྔོན་མ་གྲོས་མཐུན་བཞག་པ་རེད་ལ། རང་སྐྱོང་གི་ཐོབ་ཐང་ཆ་ཚང་ཞིག་བྱུང་པ་ཡིན་ན་ང་ཚོ་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ནང་སྡོད་འདོད་ཡོད་ཟེར་ནས་སྐད་ཆ་བཤད་བསྡད་ཡ་དེ་གིས་ད་ཨ་འདྲ་པོ་འདུག་གྲུབ་འབྲས་ག་རེ་བྱུང་འདུག་དེ་ལ་བསམ་བཏང་། དཔེར་ན་གཞོན་ནུའི་སྐྱིད་སྡུག་སྒྲིག་འཛུགས་ཆ་བཞག་ན་མཐའ་གཅིག་ཏུ་རང་བཙན་རྩོད་ཀྱི་ཡོད་རེད། ཐོག་མ་ཉིད་ནས་གཞོན་ནུའི་སྐྱིད་སྡུག་ལ་ལབ་རྒྱུ་ཤོག་ཁྱེད་རང་ཚོ་དེ་ཐབས་སྡུག་བྱེད་ཀྱི་ཡོད་རེད། ང་ཚོ་རྒྱ་བོད་བོད་ནང་གི་རྒྱ་བོད་ཐ་དད་བོད་ནང་གི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཐོབ་ཐང་ཡོད་རེད། དེ་ཁྱེད་རང་ཚོ་ཐོབ་ཐང་དུ་གྲས་སུ་བརྩི་གི་ཡོད་རེད། ཐོབ་ཐང་དུ་བརྩི་གི་ཡོད་རེད། དེ་འགྲིག་རེད། ཡིན་ནའི་ད་བོད་གནས་སྟངས་འདི་ད་ག་ཟེ་གི་ཛ་དྲག་གི་མེད་པ་ཕྱིན་པ་ཡིན་ན་ང་ཚོ་ཐོབ་ཐང་དུ་བརྩི་བསྡད་བཞག་ན་མ་འགྲིག་གི་ཡོད་མ་རེད། དེ་མ་རེད་ད། བོད་ནང་གི་ད་གནས་སྟངས་འདི་ལོ་གཞི་བཟུང་གི་གང་ལྟར་ཅིག་སོ་སོའི་ཆོས་དང་རིག་གཞུང་བོད་པའི་སྐད་ཡིག་འདི་ཉམས་ཆག་འགྲོ་ཡ། ད་ག་ནང་བཞིན་གྱི་ཁོར་ཡུག་ཉམས་ཆག་འགྲོ་ཡ། ལོ་རེ་ནས་ལོ་རེ་ཁོ་ད་ཇེ་སྡུག་ཇེ་སྡུག་རེ་འགྲོ་བསྡད་ཡོད། དེ་འདྲའི་གི་ཛ་དྲག་འདི་ཡོད་པའི་ཁ་ཐུག་ལ་ཡ་ད་ཡང་བོད་སྐྱོབ་ཡ་ཅིག་གི་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཐོབ་ཐང་གཅིག་པོ་བཤད་ཡ་ནི་ལ་དག་མ་སོང་ང་། ད་ནི་ཡ་རང་ཞིག་ལུགས་ཐུགས་བཞེད་དེ་འདྲ་སྐད་ཆ་ཤོད། དེ་འདྲ་རེད་ལ། ཐོབ་ཐང་ཟེར་ཡ་དེ་རེད། ད་ང་ཚོ་ད་ཆེ་ས་ཞིག་ནས་བསམ་བློ་བཏང་ད་ང་ཚོ་དཀའ་ངལ་ཆེ་ས་ཆེ་བ་རེད། དཔེར་ན་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ཡ་ད་འཚེ་མེད་ཞི་བའི་སྐད་ཆ་བཤད་ཡོང་དུས་ཙང་ནས་ཨེ་ནི་འཚེ་བའི་ལམ་ལ་བརྟེན་ནས་ཅིག་དཀའ་ངལ་སེལ་ཐབས་བྱེད་པའི་མང་པོ་ཅིག་ཡོང་བསྡད་འདུག་ག། དེ་ཡིན་ཏེ་ནོར་འཁྲུལ་རེད་ཟེར་བཤད་རེད། དུས་རབས་20་པ་དེ་མི་གསོད་ཁྲག་སྦྱོར་གྱི་དུས་རབས་སྒང་ཕྱིན་པ་རེད། དུས་རབས་21་པ་དེ་འཚེ་བ་མེད་པའི་དུས་རབས་ཤིག་བཟོ་དགོས་རེད། འཚེ་བ་མེད་པའི་དུས་རབས་ཡོང་བ་ལ་དཀའ་ངལ་རང་བཞིན་གྱིས་སེལ་ཡ་ཡོང་གི་མ་རེད། དཀའ་ངལ་མུ་མཐུད་བསྡད་ཡོད་རེད། ད་འཚེ་བ་མེད་པའི་དུས་རབས་བཟོ་ཡ་དེ་དཀའ་ངལ་ཡོད་བསྡད་པ་དེ་ཡིན་ཏེ་སེལ་ཐབས་དེ་འཚེ་བའི་ལམ་ལ་མ་བརྟེན་པར་གྲོས་མོལ་གྱི་ཐོག་ནས་གཉིས་མོས་ཀྱི་ཐོག་ནས་ད་སེལ་ཐབས་བྱ་ཡ་དེ་ཐབས་རེད་པ་ཟེར་མི་ལ་བཤད། མི་ལ་བཤད་དུས་ང་རང་ཚོ་བོད་རང་གི་དོན་དག་དེ་ངས་ཨ་ནི་པེ་ལེ་སི་ཐན་ཨི་ཟི་རལ་ཁོ་ཚོ་གྲས་ཕྱོགས་གཉིས་ཆ་ལོག་གི་སོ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 འི་ལུགས་ཟིན་བྱས་ཁྲ་བོ་ཅིག་བསྡད་པ་ཡིན་ན་ཁག་པོ་ཞིག་རེད། ད་གཉིས་ཕན་གྱི་ནང་ནས་བསམ་བློ་བཏང་ན་མ་གཏོགས་ཁག་པོ་རེད་ཅེས་བཤད་ཡོད་ས། ང་ཚོ་བོད་པའི་ནང་ཆ་བཞག་ནས་རྒྱ་དང་བོད་ཀྱི་བར་ལ་ཡ་ང་ཚོ་གཉིས་ཕན་ཅིག་གི་ཐབས་ལམ་ཅིག་བཙལ་ན་མ་གཏོགས། སོ་སོ་སོ་ལུགས་ཟིན་ནས་རྒྱ་མི་རིགས་ཤིག་ངོས་ནས་བོད་ནམ་ཡང་ལུས་ཀྱི་མེད་ཟེར་ལབ་ཡ་ཅིག་དང་བོད་པ་ཅིག་ངོས་ནས་ང་ཚོ་རང་བཙན་རྩ་བ་དགོས་ཟེར་ལབ་བསྡད་ན་གདོང་ཐུག་རེད། དབྱིན་ཇིའི་སྐད་ཆ་མ་སོང་ནས་ཀོན་ཕྲོན་ཊེ་ཤན་ཅིག་འདུག་ག་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཌའི་ལོག་བྱེད་འདྲ་ཟེར་ཡ་ཅིག་གི་རྒྱུ་མཚན་དེ་རེད། ཆེ་ས་ཅིག་བསམ་བློ་བཏང་བ་ཡིན་ན། རྒྱ་ནག་རང་དབང་ལྡན་པ་ཅིག་ཆགས། དངོས་གནས་རང་ང་ཚོ་བོད་པ་ལས་ཅིག་རང་སྐྱོང་མིང་དོན་མཚུངས་པ་ཡག་པོ་ཞིག་བྱུང་བ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ཡ་ང་ཚོ་ཁེ་ཕན་ཡོང་སྲིད་རེད། ང་ཚོ་གཅིག་པོ་ཁུངས་འཁྱོལ་ལ་མ་འཁྱོལ་བྱས་བསྡད་པ་ལས་སྟོབས་ཆེན་རྒྱལ་ཁབ་ཅིག་ནང་ལོགས་ཡོད་པ་ཡིན་ན་དངོས་པོ་ཡར་རྒྱས་འགྲོ་ཡ་ཏན་ཏན་ང་ཚོ་ཁེ་ཕན་ཡོང་སྲིད་རེད། ང་ཚོ་གལ་ཆེ་ཆོས་དང་རིག་གཞུང་འདི་ཡག་པོ་ཞིག་ཟིན་དགོས་པ་དེའི་རིགས་སོ་སོའི་དཔེ་གཙང་མ་ཞིག་ཟིན་ཐུབ་པ་ཅིག་ཨ་ནི་སོ་སོའི་མི་རིགས་ལ་མ་ཟད་པའི་རྒྱ་མི་རིགས་ས་ཡ་མང་པོ་ཅིག་ལ་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་ཨ་འདྲ་ཡིན་ན་ཡོང་གི་འདུག་བ། གང་ཟག་དཔེར་ན་ས་དར་ས་མ་ཆ་བཞག་ནས་རྒྱ་ནག་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཧ་ལམ་ད་བདུན་ཕྲག་རེ་ནང་ལོགས་ལ་རྒྱ་ནག་སྐམ་ས་ཆེན་པོ་ནས་མི་ཡོང་བསྡད་འདུག་བ། མི་མང་པོ་ཅིག་མིག་ཆུ་བཏང་བྱས་ནང་ཆོས་དོ་སྣང་བྱེད་ཀྱི་འདུག་བ། ན་དེ་འདྲའི་བཤད་ཡ་བྱས་པ་ཡིན་ན་རྒྱ་ནག་ལ་བོད་སྐད་ས་ཡ་200་ལྷག་ཅིག་ཡོད་རེད་ཅེས་ཟེར་འདུག་བ། ནང་པའི་གྲངས་འབོར། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་རྒྱ་ཆེ་ས་ཅིག་ནས་བསམ་བློ་བཏང་ནས། ད་ལྟ་དབུ་མའི་ལམ་ཟེར་ཡ་དེའི་ཐོག་ལ་ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་བྱེད་བསྡད་ཡོད་རེད། ཡུ་རོབ་གྲོས་ཚོགས་ཀྱིས་རྒྱབ་སྐྱོར་བྱེད་བསྡད་ཡོད་རེད། ཨ་རི་གྲོས་ཚོགས་གོང་རྒྱབ་སྐྱོར་བྱེད་བསྡད་ཡོད་རེད། རྒྱ་གར་གཞུང་གིས་རྒྱབ་སྐྱོར་ཆ་ཚང་ཡོད་བསྡད་ཡོད་རེད། ད་དེ་འདྲ་དེ་འདྲ་གི་གཟུར་གནས་རེད། ད་གཟུར་གནས་པ་ཟེར་ནས་མི་འདུག་ད་གང་ལྟར་ཅིག་དམངས་གཙོའི་རྒྱལ་ཁབ་ད་ཕལ་ཆེར་འདི་ཞིག་རེད། ད་གལ་ཆེ་ཤོས་འདས་པའི་ལོ་ད་30 20 30 ལྷག་པར་འདས་པའི་ལོ་གཉིས་དེ་རིང་ལ་ཡ་རྒྱ་རིགས་ཤེས་ཡོན་ཅན་གྱི་ནང་ནས་ང་ཚོས་རང་བཙན་མི་རྩོད་པ་གཉིས་ཕན་གྱི་ལམ་ནས་ད་དཀའ་ངལ་སེལ་ཐབས་བྱས་ཏེ་རྒྱ་རིགས་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་ང་ཚོས་དོ་སྣང་བྱུང་བ་ཁོ་ན་ཆ་བཞག་ནས་རྒྱ་ཡིག་ནང་ལ་རྩོམ་ཡིག་བྲིས་བཞག་པ་སྟོང་ཕྲག་གཅིག་ལྷག་ཅིག་ང་ཚོས་དོ་སྣང་བྱུང་། དེའི་དུ་ཚང་མ་ལོག་ང་ཚོའི་དབུ་མའི་ལམ་ཟེར་ཡ་དེ་རྒྱབ་སྐྱོར་གཙང་མ་ཅིག་འདུག་རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་སྐྱོན་བརྗོད་ཅིག་འདུག་ལོ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ནས་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་འདི་ཕྱག་བསྟར་གནང་དགོས་དོན་ག་རེ་ཡིན་མིན་དང་དེ་གས་ད་ངོ་སྤྲོད་ནི་གསལ་པོ་ཞེ་པོ་ཅིག་གི་འདུག་ཟེར་གནང་མྱོང་ཡོད་རེད། ད་ལྟ་གོང་ལ་ང་ཚོ་དྭགས་པོ་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་དུས་ཡིན་ནའི་ལས་བོད་ནང་གི་གཞུང་འབྲེལ་གྱི་མི་སྣ་ཡིན་ནའི་རེད། ཨ་ནི་དམངས་ཁྲོད་ནས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་འདིའི་ཐོག་ལ་རྒྱུས་མངའ་ཤེས་རྟོགས་ཀྱི་ཐོག་ལ་ད་ག་འདྲས་ཡོད་མིན་ཁ་གསལ་ཡོད་མིན་ཅིག་ད་རེས་ཀྱི་ད་འབྲེལ་ཡོད་ཀྱི་དཔོན་རིགས་ཀྱིས་བཀའ་མོལ་གནང་པ་འདི་གའི་ཐོག་ནས་མངོན་ཐུབ་ཀྱི་གསུང་གི་ལ། འདི་དང་དུས་མཚུངས་ཡང་བཙན་བྱོལ་སྤྱི་ཚོགས་ནང་ནས་དམིགས་བསལ་དམངས་ཁྲོད་ནས་ནི་བོད་རྒྱ་ཞི་མོལ་དང་ད་དབུ་མའི་ལམ་གྱི་སྲིད་བྱུས་འདི་གོ་རྟོགས་ནི་ཁ་གསལ་པོ་ཅིག་ཡོང་ཡག་གི་ཐོག་ལ་རྣམ་པ་ཚོས་འབད་བརྩོན་རེ་ག་འདྲས་གནང་གི་ཡོད་ན། ལགས། ད་ལྟ་འདི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་དཔེར་ན་གྲོས་ཚོགས་ནང་ལ་ཡང་བགྲོ་གླེང་ཡོང་བ་རེད། ཕྱི་དྲིལ་ལས་ཁུངས་ངོས་ནས་ དབུ་མའི་ལམ་གྱི་ཐོག་ལ་ཡ་ཡིག་ཆ་མང་པོ་ཞེ་པོ་ཅིག་འགྲེམས་སྤེལ་གནང་དང་གནང་བཞིན་པ་རེད། གཞོན་སྐྱེས་ཚོ་ལ་ཡ་མི་སྣའི་ཟབ་སྦྱོང་ཐོག་ལ་ཡ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་བྱུང་རབས་རེད། ཨ་ནི་དེའི་གི་ནང་དོན་རེད། དེ་ཚང་མ་ལ་ཡ་འགྲེལ་བཤད་བརྒྱབ་དང་རྒྱབ་བཞིན་པ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་བཙན་བྱོལ་ནང་ལ་ཡིན་པའི་ནས་ད་དབུ་མའི་ལམ་གྱི་སྐོར་ད་དཔེར་ན་དེའི་གཞོན་སྐྱེས་ད་མང་པོ་ཞེ་པོ་ཅིག་ལ་ང་ཚོ་དབུ་མའི་ལམ་གྱི་འགྲེལ་བཤད་ག་དུས་ནས་བརྒྱབ་བསྡད་ཡོད་རེད། དཔེར་ན་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཟབ་སྦྱོང་གནང་གི་ཡོད་ནའི་རེད། ད་ག་ནང་བཞིན་ཡང་ང་ཚོ་གཞོན་སྐྱེས་ཚོ་ཅིག་གི་མཐོ་རིམ་སློབ་གྲྭ་ཁག་ལ་ཕེབས་པའི་སྐབས་དེ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཡང་མཐོ་རིམ་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་གནང་བཞིན་པའི་གི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། ད་གང་ཅིའི་ཐོག་ལ་ཡིན་ནའི་ང་ཚོའི་ཐོག་ནས་ཨ་ནི་ཅིག་དབུ་མའི་ལམ་གྱི་སྐོར་གྱི་གནད་དོན་འདི་མར་འགྲེལ་བཤད་ཡག་པོ་ཅིག་བརྒྱབ་དང་རྒྱབ་བཞིན་པ་རེད་ཞུ་ཡིན། ད་ད་ལྟ་གལ་ཆེ་ཤོས་འདི་ག་རེ་ཟེར་ན་ང་ཚོ་དབུ་མའི་ལམ་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ང་ཚོས་2008ལོ་ལ་ཡང་སྤྲད་བཞག་པའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་འདི་ཨ་ནི་རྒྱ་ཡིག་རེད། ཨིན་ཇི་རེད། བོད་ཡིག་ནང་ལ་ཡང་ང་ཚོ་དེབ་ནང་ལ་བཀྲམ་ཡོད་རེད། ད་ནང་བཞིན་དྲ་རྒྱའི་ནང་ལ་ཡོད་རེད། དེ་འདྲ་བྱས་ནས་འདུག་གཟིགས་པ་ཡིན་ན་ཚང་མས་ཀྱི་གསལ་པོ་ཅིག་མཁྱེན་ཐུབ་ཡ་ཅིག་ཡོད་རེད་གསུངས་འདུག་ད་ལྟ་པད་མ་དབང་འདུས་ཨ་ནི་བོད་མི་མང་གིས་རྒྱབ་སྐྱོར་བྱེད་པ། གལ་སྲིད་ང་ཚོ་བོད་ནང་ལ་ཡོད་པའི་གི་དཔོན་རིགས་ཚོ་གིས་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཡིག་ཆ་རེད། དབུ་མའི་ལམ་གྱི་གནད་དོན་ག་རེ་ཡིན་པ་དེ་གོ་རྟོགས་མེད་པའི་ཐོག་ནས་སྤྱི་བཏང་ཅིག་གི་འཁྱོག་བཤད་བཤད་བསྡད་པ་ཡིན་ན་བོད་མི་མང་གིས་ཤེས་ཡ་ཕར་ཚད་རེད་གསུངས། དེ་ཡིན་པའི་ཆ་ནས་དེའི་གི་གནས་ཚུལ་གསལ་པོ་བྱས་ནས་ད་ཁོ་རང་ཚོ་གིས་མཁྱེན་གྱི་མེད་ན་མི་མང་ད་ལྟ་སྒྲོལ་དཀར་ལགས་གསུངས་ནང་བཞིན་མཁྱེན་གྱི་མ་རེད་པ། ད་དཔེར་ན་ཆ་བཞག་ན་རྒྱ་ནག་ནང་ལ་ཡང་ཡོད་པའི་གི་ད་ཤེས་ཡོན་ཅན་གྱི་མི་སྣ་མང་པོ་ཅིག་ད་ག་ཚོད་ཕྱི་རྒྱལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་གཏམ་གྱིས་དེ་ནས་ང་ཚོའི་ཅིག་ག་ཟེར་བཏོན་བཞག་པའི་དབུ་མའི་ལམ་གྱི་ཡིག་ཆ་དེ་ཚོ་ཁོ་རང་ཚོ་ལ་སྤྲད་པའི་སྒང་ལ་ཨ་ལས་དེ་འདྲ་ཡིན་མིན་ན་འདི་དེ་ཁ་བྲལ་རེད་མི་འདུག་ཨ། ཏཱ་ལའི་བླ་མ་དང་ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཏོན་བཞག་པ་དེ་ཨ་ནི་རང་བཙན་ནི་རྩོད་ཀྱི་མི་འདུག་རྒྱ་ནག་གཅིག་སྒྲིལ་ཐོག་ལ་བསྡད་ཀྱི་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་ནས་ལབ་བཞག་དེ་ཨ་ནི་བོད་རིགས་ཚོ་ལ་ཡང་ཨ་ནི་འོས་ཤིང་འཚམ་པའི་གི་ཐོབ་ཐང་ཡོད་པའི་གི་གནད་དོན་ཆགས་བསྡད་ཤག་དེ་རྒྱ་ནག་གཞུང་གིས་བཤད་པ་དང་རྩ་ཉིད་ནས་འདྲ་གི་མི་འདུག་དེ་ང་ཚོ་ད་དེ་ད་ལྟ་མ་གཏོགས་ཧ་གོ་མ་སོང་བཤད་བསྡད་འདུག་བ། དེ་ཡིན་པའི་ཆ་ནས་རྒྱ་ནག་ལ་ཡོད་པའི་གི་ད་ཤེས་ཡོན་ཅན་གྱི་མི་སྣ་དེ་ཚོས་གི་དེ་ནས་ཅིག་དབུ་མའི་ལམ་གྱི་སྐོར་གྱི་སྲིད་བྱུས་དེ་ཤེས་ཀྱི་མེད་པ་ཡིན་ན་རྒྱ་ནག་གིས་འཁྱོག་བཤད་བྱས་པ་མ་གཏོགས་ཤེས་ཀྱི་མེད་ན་བོད་ནང་ལ་ཡོད་པའི་དཔོན་རིགས་ཚོ་ཕར་བཞག་ད་མི་མང་ད་ག་བ་ག་བ་རྩ་བ་ཉིད་ནས་ཤེས་ཀྱི་མ་རེད་བ། དེ་ཙང་ངའི་རེ་སྐུལ་ལ་ག་རེ་ཞུ་དགོས་ཟེར་ན་བོད་ནང་ལ་ཡོད་པའི་གི་ད་དཔོན་རིགས་ཚོ་ཡིན་ནའི་རེད། ཤེས་ཡོན་ཅན་ཡིན་ནའི་རེད། མི་མང་ཚོ་ད་ལྟ་པད་མ་དབང་འདུས་ལགས་གསུང་བ་དེ་བོད་མི་རིགས་ཀྱི་ཁས་ལེན་ལེན་པ། བོད་མི་རིགས་ཀྱི་དབུ་མའི་ལམ་སྐོར་སྲིད་བྱུས་རྩ་བ་ཉིད་ནས་ཤེས་ཀྱི་མེད་ན་ཨ་ནི་ཁས་ལེན་བྱེད་མ་བྱེད་ཀྱི་གནས་ཚུལ་ཆགས་ཀྱི་མ་རེད་བ། ཤེས་པའི་ཐོག་ནས་ཨ་ནི་ཁས་ལེན་བྱེད་དང་ཨ་ནི་དེ་ལ་ཡང་ཨ་ནི་དེ་རྒྱབ་འགལ་བྱེད་དེ་གནས་ཚུལ་ཆགས་བསྡད་ཡོད། ད་ལྟ་བོད་མི་མང་ལ་ཡང་བོད་ནང་ལ་ཡང་ད་གལ་སྲིད་ང་ཚོ་ཅིག་གི་དྲི་བ་ཞིག་དྲིས་བྱས་ཨ་ནི་མི་མང་ཚོ་རེད། ད་ག་ནང་བཞིན་ལྷག་པར་དུ་བོད་ནང་གི་ད་དཔོན་རིགས་ཚོ་གི་བོད་རིགས་དཔོན་རིགས་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་དང་ཡིག་ཆ་དེ་ཚོ་ཤེས་ཀྱི་ཡོད་དང་མེད། མཐོང་ཡོད་དང་མེད་དེ་ངེས་སོ་རེད་གསུངས་འདུག་དེ་ཡིན་པའི་ཆ་ནས་ད་ལྟ་པད་མ་དབང་རྒྱལ་ལགས་གསུང་ཡ་དེ་བལྟས་པ་ཡིན་ན་རྩ་བ་ཉིད་ནས་ཤེས་ཀྱི་མེད་པའི་གི་གནས་སྟངས་ལ་ཆགས་བསྡད་ཤག་གསུངས་འདུག་དེ་ཡིན་པའི་ཆ་ནས་དེ་གལ་ཆེ་ཤོས་དེ་ག་ཟེར་ན་ང་ཚོ་ཚང་མས་ཀྱི་བོད་ནང་ལ་ཡོད་པའི་བོད་རིགས་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་དཔོན་རིགས་ཚོ་ཡིན་པ་ནའི་རེད། ཚང་མས་ཀྱི་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ཞུ་བ་ཅིག་ཡིན། ཨ་ནི་ལྷག་པར་དུ་ད་ངས་ཞུས་པ་ནང་བཞིན་རེད། མཐའ་མའི་བོད་རྒྱའི་དཀའ་ངལ་འདི་རྒྱ་ནག་གཞུང་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་སྐུ་ཚབ་དབར་ལ་ཡང་ཐག་བཅད་ཡ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་དེ་ཡག་པོ་ཅིག་མགོ་ཚོས་མཁན་འདི་ཨ་ནི་རྒྱ་ནག་ཤེས་ཡོན་ཅན་གྱི་མི་སྣ་དང་དོན་ཚང་མ་ཤེས་དགོས་ཀྱི་རེད། ངས་ད་ལྟ་ཞུས་པ་ནང་བཞིན་རེད། རྒྱ་ནག་གི་ཤེས་ཡོན་ཅན་གྱི་མི་སྣ་མང་པོ་གནད་ཡོད་མི་སྣ་མང་པོས་དབུ་མའི་ལམ་གྱི་སྲིད་ཁོ་རང་མཐོང་མེད་ནས་རྒྱ་ནག་གཞུང་གིས་འཁྱོག་བཤད་བྱས་པ་དེ་མ་གཏོགས་མ་མཐོང་བ་ཅིག་ངོ་དོན་དག་ངོ་མ་དེ་མཐོང་དུས་ཙམ་པ་ཁོ་རང་ཧང་སངས་འདུག་བ། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་མང་པོ་ཅིག་གིས་ཤེས་ཀྱི་མེད་པ་དེ་ད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱིས་ཨ་ནི་འཁྱོག་བཤད་བྱས་པ་དེ་ལས་མ་གཏོགས་ཨ་ནི་དོན་དག་ངོ་མ་དེ་ཤེས་ཀྱི་མེད་པའི་རྟགས་སྟོན་གྱི་ཡོད་རེད་ཞུ་ཡ་ཡིན། ལོང་། བྱས་ཙང་ད་རེས་ནི་རྒྱ་ནག་གཞུང་འབྲེལ་གྱི་ད་མི་སྣའི་བཀའ་མོལ་ནང་ལོགས་ལས་ཨ་ནི་དབུ་མའི་ལམ་གྱི་ནང་དོན་ངོ་མ་དེ་ཡིན་པ་ཡིན་ན་རང་བཙན་ལ་ཁ་ལོ་བསྒྱུར་པ་ཅིག་ཡིན་པ་ཟེར་བྱས་འདུག་ཟེར་གསུངས་དུས་བཙན་བྱོལ་གྱི་སྤྱི་ཚོགས་དེ་དམངས་གཙོའི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་གཉིས་བར་དུ་ལ་ཨ་ནི་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ནས་ཁྱད་པར་རེ་ཅིག་ཡོད་ན། ད་བཙན་བྱོལ་སྤྱི་ཚོགས་དེ་དམངས་གཙོའི་སྤྱི་ཚོགས་ཅིག་ཡིན་དུས་མི་སྒེར་སོ་སོ་སོ་དང་ཚོགས་པ་སྒེར་གྱི་ཨ་ནི་ལྟ་གྲུབ་དང་དེ་གས་སྤྱི་ཚོགས་འདིའི་ནང་ལོགས་ལ་ནི་གནས་ཐུབ་པ་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་གཞོན་ནུ་ཚོགས་པའི་ངོས་ནས་ཡིན་ནའི་རང་བཙན་ཟེར་གསུང་གི་ཡོད་དུས་འདི་གཅིག་གི་ཚོགས་པ་གཅིག་གི་ལངས་ཕྱོགས་གཅིག་འདི་དམངས་གཙོའི་སྤྱི་ཚོགས་གཅིག་ཡིན་དུས་དེ་གནས་ཆོག་པ་ཅིག་དང་འདིའི་ནི་རང་དབང་དང་ཐོབ་ཐང་ཡོད་བསྡད་པ་ཅིག་རེད། ཡིན་ནའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་གཅིག་གི་གཏན་ལ་ཕབ་པ་ཅིག་ཡིན་དུས་འདི་གས་ཀྱི་ཐོག་ལ་ཨ་ནི་གོམ་པ་སྤོས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ཡང་རྒྱ་ནག་གཞུང་དང་བོད་ནང་གི་འབྲེལ་ཡོད་ཀྱི་དཔོན་རིགས་ནས་བཙན་བྱོལ་སྤྱི་ཚོགས་ལ་གི་གཟིགས་ཕྱོགས་འདི་ལྟ་བ་གཅིག་ལས་ལྟ་བ་གཞན་དག་ཅིག་གི་གནས་ཆོག་གི་མེད་པའི་ད་སྲིད་དབང་སྒེར་འཛིན་གྱི་སྤྱི་ཚོགས་ཅིག་གི་རྣམ་པའི་དང་འགྲོ་སྟངས་ཀྱི་ཐོག་ནས་ལྟ་གི་ཡོད་དུས་དབུ་མའི་ལམ་གྱི་ནང་དོན་ངོ་མ་དེ་ཡིན་པ་ཡིན་ན་རང་བཙན་ལ་ཁ་བསྒྱུར་ཐབས་བྱས་པ་ཟེར་བྱས་ལབ་དུས་འདི་འདྲའི་གི་ཐོག་གི་ངོས་འཛིན་བྱེད་ཕྱོགས་དང་སྤྱི་ཚོགས་ལམ་ལུགས་ཀྱི་ཐོག་ནས་ཆགས་པའི་ཡང་གོ་ལེན་སྟངས་མ་འདྲ་འདི་འདྲ་ཅིག་ཡིན་སྲིད་ཀྱི་རེད་པས། ད་ཡིན་སྲིད་རེད་གསུངས་འདུག་དང་པོ་དོན་ཐོག་འདི་ལ་ཡ་དཔེར་ན་པད་མ་དབང་འདུས་ལ་སོགས་པས་ཁོ་ཚོས་ག་རེ་ཟེར་ན་ཨེ་ནི་གལ་སྲིད་དེ་དབུ་མའི་ལམ་དེ་ཨེ་ནི་ཁ་བྲལ་བྱ་བ་སྤེལ་ཡ་གི་ཨེ་ནི་ཅིག་རེད་ལབ་ཀྱི་ཡོད་ན། ཨེ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་ཁག་དང་། ཨེ་ནི་མི་རིགས་རང་སྐྱོང་ས་ཁུལ་གྱི་བཅའ་ཁྲིམས་བདུན་ནང་ལ་ཡོད་པའི་གི་དོན་ཚན་ཚང་མ་དབུ་མའི་ལམ་གྱི་གཞིར་བཞག་པའི་གི་འདི་ཚོ་བྲིས་བསྡད་ཡོད། དེ་འདྲ་ཨེ་ནི་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་བཅའ་ཁྲིམས་འདི་ཚོ་ཁ་བྲལ་འགྲོ་ཡ་གི་ཐོག་ལ་ཡང་བཟོས་བཞག་པ་ཅིག་རེད་པས། དེ་ངོས་འཛིན་བྱེད་ཀྱི་ཡོད་རེད་ཡོད་མ་རེད། དེ་དོན་དག་གཅིག་རེད། ད་དེ་ཡིན་ཙང་དེ་གལ་སྲིད་ཁོ་རང་ཚོ་བཟོས་བཞག་པའི་གི་བཅའ་ཁྲིམས་དང་རྩ་ཁྲིམས་ཀྱི་དོན་ཚན་འདི་ཚོ་རྒྱ་ནག་གཅིག་གྱུར་དང་ཨེ་ནི་མཉམ་གནས་དང་ཞི་ལྷིང་དང་བརྟན་ལྷིང་ཡོང་ཡ་གི་འདི་ཡིན་པས་ན། ད་ད་ལྟ་ང་ཚོས་བཏོན་བཞག་པའི་གི་བོད་མི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་ཨེ་ནི་རང་སྲིད་རང་སྐྱོང་ཡོང་ཐབས་ཟེར་ཡ་འདི་དེ་ཚོ་གཞི་བཞག་པའི་ཐོག་ནས་བཤད་བཞག་ཡོད་རེད་མ་གཏོགས་དེ་ལ་སྤྲོས་པའི་གི་ཨེ་ནི་ཐོས་པ་ག་གེ་ཡོད་མ་རེད། དེ་དེ་ཚོ་ལག་ལེན་བསྟར་དགོས་རེད་ཞུ་ཡ་གཅིག་རེད། དེ་ཙང་གལ་སྲིད་པད་མ་དབང་འདུས་ལགས་ལ་སོགས་པའི་ཁོ་རང་ཚོ་འདི་བཤད་ཀྱི་ཡོད་ན་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དང་ཨེ་ནི་བཅའ་ཁྲིམས་ཁག་དེ་ཚོ་ཨེ་ནི་ཁ་བྲལ་གྱི་འགྲོ་ཡ་གི་སྒྲིག་གཞི་ཞིག་རེད་མ་རེད། དེ་དྲི་བ་གཅིག་སླེབས་རེད་གསུངས་འདུག་ད་དོན་དག་གཉིས་པ་འདི་སྒྲོལ་དཀར་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་ནང་ལ་ཡ་ཕྱིར་བསྡད་པའི་གི་བོད་རིགས་ཚང་མ་ང་ཚོ་རང་དབང་ལུང་པ་ལ་ཡ་བསྡད་དེ་ཡོད་རེད། རང་དབང་ལུང་པ་ལ་བསྡད་པའི་སྒང་ལ་སོ་སོ་སྨྲ་བརྗོད་ཀྱི་རང་དབང་ཡོད་རེད། སོ་སོ་བསམ་ཚུལ་འདྲ་མི་འདྲ་བཤད་ཀྱི་ཐོབ་ཐང་ཡོད་རེད། དེ་བའི་ཆ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་ཆེ་བ་ཅིག་གིས་ཨེ་ནི་རང་བཙན་མ་རྩོད་པའི་ཐོག་ནས་བོད་རིགས་ཡོངས་ལ་གཅིག་གྱུར་གྱི་འཛིན་སྐྱོང་གཅིག་གི་འོག་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ད་ལངས་ཕྱོགས་འདི་ལ་ཡ་རྒྱབ་སྐྱོར་གནང་གི་ཡོད་རེད། དེ་བོད་མི་མང་ལ་ཡ་ད་གང་ཅི་དེ་ཁེ་ཕན་ཡོང་ཡག་གི་གནས་ཚུལ་ཅིག་རེད། ཡིན་པ་ཡིན་ནའི་ད་ཅི་ཞུས་པ་ནང་བཞིན་ང་ཚོ་བཙན་བྱོལ་ལ་ཡ་གནས་པའི་གི་བོད་རིགས་ཚོ་ཡིན་པ་ཡིན་ན་ནི་སྨྲ་བརྗོད་རང་དབང་ཡོད་རེད། སོ་སོ་གི་ཅིག་གི་ཐོབ་ཐང་མང་པོ་ཡོད་ཆ་ནས་ལོ་རྒྱུས་ཐོག་ནས་བོད་རང་བཙན་གཙང་མ་ཡིན་པ་ནི་མངོན་གསལ་དོད་པོ་རེད། དེ་འདྲ་དེ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གནང་པ་ཡིན་ནའི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རེད། ཡིན་ན་ཡང་མ་འོངས་པ་ལ་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨེ་ནི་འོག་ལ་བསྡད་ཀྱི་ཡིན་ཟེར་བྱས་དེ་ཞུས་བསྡད་ཡོད་རེད། དེ་འདྲ་ཆ་ནས་དཔེར་ན་བཙན་བྱོལ་ནང་ལ་ཡོད་པའི་གི་ད་བོད་རིགས་ཚོགས་པ་ད་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་མིན་ནི་བོད་རང་དབང་སློབ་ཕྲུག་ཚོགས་པ་ཡིན་མིན་ནི་ད་ཁོང་ཚོ་སྡེ་ཚན་མང་པོ་ཅིག་གིས་ཨེ་ནི་བོད་ཀྱི་མ་འོངས་པའི་གི་གནས་སྟངས་དེ་ཨེ་ནི་རང་བཙན་འཐབ་རྩོད་བྱེད་མཁན་གསུངས་ཡོད་རེད། དེ་སོ་སོའི་སྨྲ་བརྗོད་རང་དབང་ཡོད་རེད། ཨེ་ནི་ད་ནང་བཞིན་གྱི་རང་དབང་ཡོད་པའི་ཐོག་ནས་གསུངས་བསྡད་ཡོད་རེད། ཨེ་ནི་ཐོབ་ཐང་ཡང་རེད་གསུངས་པ་འདུག་དེ་འདྲ་བོད་རིགས་ཡོངས་ལ་ཡ་ཨེ་ནི་བོད་པ་ཚང་མ་ལ་ཡ་རང་བཙན་བྱས་ཨེ་ནི་སོ་སོའི་ཐོབ་ཐང་རེད། ཡིན་ནའི་མ་འོངས་པ་ལ་དེ་རང་བཙན་བྱས་དང་རྒྱ་ནག་གཞུང་གི་འོག་ལ་བསྡད་མ་བསྡད་ཟེར་དེ་ཁོ་གནས་ཚུལ་ཁག་ཁག་བསྡད་ཡོད་རེད་པ། ད་ད་ལྟ་དཀའ་ངལ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་གི་མི་དམངས་ཚང་མ་སྨྲ་བརྗོད་ཀྱི་རང་དབང་དང་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ཆོས་དད་རང་མོས་ལ་སོགས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པའི་ཆ་ནས་རྒྱ་ནག་གཞུང་གི་བཀོད་ཇུས་དང་སྟངས་འཛིན་དང་ཆོག་མཆན་འོག་ལ་མེད་པའི་ཐོག་ནས་གཞུང་འབྲེལ་མིན་པའི་ཚོགས་པ་ཟེར་གྱི་ཡོང་ཐབས་མེད་པ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ག་རེ་གཅིག་གིས་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ལབ་ཡིན་ནའི་རྒྱ་ནག་གཞུང་གི་སྲིད་ཇུས་དང་ལངས་ཕྱོགས་དེ་གཞི་བཟུང་ཐོག་ལ་བཤད་དགོས་ཀྱི་ཡོད་རེད་མ་གཏོགས་འདི་ལས་ལྷག་པའི་གི་ཨེ་ནི་རྒྱ་ནག་གཞུང་གི་སྲིད་ཇུས་དང་འགལ་བའི་ཐོག་ལ་གནས་ཚུལ་འདི་ཆགས་པ་ཡིན་ན་འདི་ཉེས་པ་རག་ཡ་དང་དེ་ནང་བཞིན་འདི་བཙོན་འཇུག་ཡོང་ཡ་གི་གནས་ཚུལ་ཆགས་བཞིན་པ་རེད། དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་གི་ད་དཔེར་ན་འོག་ལ་ཡོད་པའི་གི་ད་གཞུང་འབྲེལ་མིན་པའི་ཚོགས་པ་ཡིན་ཟེར་ཡ་གི་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚང་མ་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་བཙན་བྱོལ་ནང་ལ་ཡོད་པའི་ང་ཚོ་བོད་རིགས་ཀྱི་ད་ཅིག་གི་ག་སོ་ཚོགས་པ་སྡེ་ཚན་འདྲ་མི་འདྲ་ཡོད་རེད། དེ་ཚང་མ་ཁོ་རང་ཚོ་རྒྱ་ནག་གཞུང་གི་ད་འགོ་ཁྲིད་ཚོ་གི་རྒྱ་ནག་ནང་ལ་གནས་སྟངས་དེ་གཞི་ལ་བཞག་པའི་ཐོག་ནས་བཙན་བྱོལ་ལ་ད་ག་རང་ཡིན་བསམ་གྱི་ཡོད་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ནའི་རེད། རང་བཙན་རྩོད་མཁན་གྱི་ཚོགས་པ་ད་དེ་འདྲ་ཡོད་པ་ཡིན་ན་འདི་ལ་ཡ་ཅིག་སྟངས་འཛིན་བྱེད་མ་ཐུབ་པ་དང་ཨ་ནི་དེ་ལག་འབྲེལ་ཡིན་པའི་གི་བཟོ་འདྲ་ཅིག་ད་འདི་ལ་ཡ་དོགས་པ་རྣམ་རྟོག་ཞེ་པོ་བྱས་བསྡད་པ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་སྤྱི་ཚོགས་ཁོ་རང་གི་གནས་སྟངས་ཁོ་རང་ཐ་དད་ཡིན་པ་ཅིག་ད་རང་བཞིན་ཆགས་བསྡད་པ་གཅིག་ནི་རང་དབང་ཡོད་པའི་སྤྱི་ཚོགས། སྨྲ་བརྗོད་རང་དབང་ཡོད་པ། འགྲོ་བ་མིའི་ཐོབ་ཐང་ཡོད་པ། དེ་ནས་སོ་སོའི་གི་ག་ཚོད་ཡུལ་ཁྲིམས་དེ་མ་འགལ་བས་ན་ག་རེ་བཤད་ནའི་འགྲིག་གི་ཡོད། ག་རེ་བྱས་ནའི་འགྲིག་གི་ཡོད་པའི་གི་སྤྱི་ཚོགས་གཅིག་དང་། ཡང་སྤྱི་ཚོགས་རྦད་དེ་ག་ཚོད་རེད་དབང་ཆ་གཅིག་སྡུད་བྱས་པའི་རང་དབང་མེད་པའི་སྤྱི་ཚོགས་གཅིག་གི་བར་ལ་ཁྱད་པར་ཅིག་ཆགས་བསྡད་ཡོད། དེ་མེད་ཆ་ནས་གནས་ཚུལ་མང་པོ་ཅིག་རྒྱ་ནག་གི་འགོ་ཁྲིད་ཚོ་ཟེར་ནའི་རེད། འདི་འདྲ་མང་པོ་ཅིག་གིས་སོ་སོའི་རྒྱ་ནག་གི་གནས་སྟངས་ལ་དཔག་པའི་ཐོག་ནས་ཨ་ནི་ཕྱི་ལ་ཡང་འགྲེལ་བཤད་རྒྱག་པའི་གི་གནས་ཚུལ་ཅིག་ཆགས་འགྲོ་གི་རེད། དེ་ཡིན་པའི་ཆ་ནས་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ལོ། བྱས་ཙང་འདི་དང་དུས་མཚུངས་བྱས་རྒྱ་ནག་གཞུང་འབྲེལ་གྱི་མི་སྣས་ཡང་གཏམ་བཤད་ནང་ལོགས་ལ་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཟེར་འདི་རྒྱ་ནག་གཞུང་གིས་རྒྱུན་དུ་ནས་ད་དྲིལ་བསྒྲགས་བྱེད་བཞིན་པའི་ཨ་ནི་ཚིག་འདི་བེད་སྤྱོད་གནང་ཡོད་རེད། བྱས་ཙང་ཏག་ཏག་ཡང་མུ་མཐུད་བྱས་ཨ་ནི་ལྷ་ས་གྲོང་ཁྱེར་གྱི་ད་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་ཡང་འགྲེལ་བརྗོད་གནང་པའི་དུམ་བུ་གཅིག་ཅིག་ཡོད། 更主要的呢，就是所谓的达赖集团，他们提出的高度自治也好，中间道路也好，他们要维护他们已经失去的封建农奴制的这个特权，这是西藏人民是不会答应的。所以呢，我有一个建议啊，我们在座的，考虑西藏问题的时候啊，就站在什么样的角度去考虑。你首先要考虑西藏大多数的农牧民群众，他想要什么？我们其他国家的有很多同志都到拉萨去西藏和我深入的讨论过这个问题。 ལོ། ད་ལྟ་ཁོ་རང་གིས་ནི་ངོ་སྤྲོད་གནང་ཡ་འདི་ནང་ལོགས་ལ་དེ་བས་གལ་ཆེ་བ་གཅིག་ཡིན་པ་ཡིན་ན་ནི་ཏཱ་ལའི་རུ་ཚོགས་ཟེར་ཡ་ཁོ་ཚོས་བཏོན་པའི་ནི་ཆེས་མཐོའི་རང་སྐྱོང་དང་ཡང་དབུ་མའི་ལམ་གང་འདྲ་ཅིག་ཡིན་པ་ཡིན་ནའི་ལས་ཁོ་ཚོའི་ཁྲོད་ནས་ཤོར་ཟིན་པའི་ད་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་ནི་དམིགས་བསལ་གྱི་དབང་ཆ་དེ་ཡང་སྲུང་སྐྱོབ་བྱེད་ཡག་ཅིག་ཡིན་དུས་ག་ནས་དེ་བོད་མི་མང་གིས་ཁས་ལེན་བྱེད་ཀྱི་མ་རེད། བྱས་ཙང་དེ་ཡོད་པ་ཚོ་ད་ངས་བསམ་འཆར་ཞུ་ཡག་དེ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ལ་ནི་བསམ་བློ་བཏང་པའི་སྐབས་ལ་ག་འདྲས་ཅིག་གི་ཐོག་ནས་ལངས་བྱས་བྱས་བསམ་བློ་བཏང་ཡག་དང་དང་ཐོག་ནི་བོད་ཀྱི་ཞིང་བྲན་མང་ཚོགས་ཀྱི་མང་ཆེ་བས་ནི་གང་དགོས་མིན་ལ་བསམ་བློ་བཏང་དགོས་ཡ་གཅིག་དང་དེ་མིན་རྒྱལ་ཁབ་ཀྱི་བློ་མཐུན་མང་པོ་ལྷ་སར་བསྐྱོད་རྗེས་ང་ཡ་གནད་དོན་ད་གའི་ཐོག་ལས་གཏིང་ཟབ་པོའི་ཨ་ནི་བགྲོ་གླེང་བྱེད་མྱོང་ཡོད་ཅེས་བྱས་འདུག་སེ་འགྲེལ་བརྗོད་ཅིག་གནང་སོང་། བྱས་ཙང་འདི་ཡིན་དུས་ག་ནས་ཡང་བསྐྱར་དུ་ད་2008ལོ་ལ་བཏོན་གནང་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་འདི་དང་ཡང་འབྲེལ་བ་ཅིག་ཆགས་ཀྱི་བསམ་པའི་ད་ལྟ་ནི་པད་མ་དབང་འདུས་ལགས་ཁོ་རང་གིས་གསུང་ཡ་དེ་ཡིན་པའི་ནས་ལས་ཡང་ཆེས་མཐོའི་རང་སྐྱོང་དང་དབུ་མའི་ལམ་གྱི་སྲིད་བྱུས་ག་འདྲས་ཅིག་བཏོན་པའི་ནས་འདི་གས་ནི་མཐར་ཐུག་བྱས་བཤད་པའི་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཟེར་ཡ་འདི་སྲུང་སྐྱོབ་བྱེད་ཡག་ཆེད་དུ་རེད་ཟེར་བྱས་གསུང་གི་ཡོད་རེད། ད་ཡིན་ནའི་བཙན་བྱོལ་གྱི་སྤྱི་ཚོགས་འདི་ནང་ཡིན་པའི་ན་59ལོ་ལ་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བོད་མི་ཚོ་བཙན་བྱོལ་ནང་ཕེབས་པའི་རྗེས་ལ་ལམ་སང་ཟླ་བ་འགའ་ཤས་ལས་མ་སོང་བའི་ཨ་ནི་རྗེས་ལ་ཡིན་པ་ཡིན་ན་ཅིག་གི་དམངས་གཙོའི་ལམ་ཐོག་ལ་ཕེབས་ཡག་གི་གོམ་སྟབས་འདི་སྤོས་གནང་ཟིན་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་རྒྱ་ནག་གཞུང་གིས་རྒྱུན་དུ་ནས་ཨ་ནི་འགྲེལ་བརྗོད་བྱེད་ཡག་གི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཟེར་ཡག་དེ་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ལ་དྲི་མ་ཙམ་ཡང་མཐོང་ཡག་མེད་དུས་དེ་ཡང་རྣམ་པ་ཚོས་ག་འདྲ་རེ་ཅིག་རྒྱ་ནག་གཞུང་འབྲེལ་གྱི་མི་སྣའི་གཏམ་བཤད་འདི་གས་ལ་ག་འདྲ་རེ་ཅིག་ངོས་འཛིན་གནང་གི་ཡིན་ན། ད་དེ་པད་མ་དབང་འདུས་ལགས་ཀྱིས་གསུང་ཡག་འདི་ཚོ་དང་འདི་ད་གནའ་སྔ་མོ་ནས་རྒྱ་ནག་གིས་བོད་བཅིངས་འགྲོལ་བཏང་གིན་བོད་དེ་ཨེ་ནི་ཆེས་རྗེས་ལུས་ཆེས་མུན་ནག་ཨེ་ནི་ཅིག་གི་ཞིང་བྲན་འོག་ལ་ཡོད་རེད། དེ་ཙང་ང་ཚོ་བཅིངས་འགྲོལ་བཏང་ཟེར་ཡག་གི་སྐད་ཆ་འདི་ད་དུང་མུ་མཐུད་ནས་བཤད་འདི་ལ་འགྱུར་བ་རྩ་བ་ནས་འགྲོ་བསྡད་དགོས་མ་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྔས་མ་དུས་རབས་17 18ནང་ལ་ཡ་ཨེ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཨ་ཧྥེ་རི་ཀ་དང་ཨེ་ཤ་ཡ་ནང་ལ་ཡ་ཨེ་ནི་བཙན་དབང་དང་ཀོ་ལོ་ནི་ལི་ཛམ་ཟེར་བ་ད་ང་ཚོ་འདི་འདྲའི་གི་གནད་དོན་ཐོག་ལ་ཡ་ད་དེའི་སྐབས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱལ་ཁབ་འདི་ཚོའི་གི་ཨེ་ནི་ཅིག་ག་རེ་འགྲེལ་བཤད་རྒྱག་ཡ་གི་གནས་ཚུལ་ཞོར་འདི་ནང་བཞིན་ད་ཁྱེད་རང་ཚོ་དཔེ་ཆེས་རྗེས་ལུས་ཆེས་ཀླ་ཀློ་རེད་ཤག་འདི་ཙང་ང་ཚོ་ཡོང་བྱས་ཨེ་ནི་བཅིངས་འགྲོལ་བཏང་ཡིན། ཁྱེད་རང་ཚོ་མི་བཟོས་ཡིན་ཟེར་ཡ་གི་ད་ནང་བཞིན་སྐད་ཆ་འདི་ཡང་བསྐྱར་མུ་མཐུད་ནས་བཤད་འདི་དགོས་པ་གང་ཡང་ཡོད་མ་རེད་གསུངས་འདུག་རྒྱུ་མཚན་དེ་ག་རེ་ཟེར་ན་སྔོན་ལ་ཞུས་པ་ནང་བཞིན་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་ཡ་ང་ཚོས་འདི་དགོས་ཟེར་ཡ་དེ་གལ་སྲིད་ཨ་ནི་པད་མ་དབང་འདུས་ལགས་ཀྱིས་ཨེ་ནི་འདི་ཨེ་ནི་ཅིག་ག་རེ་ཟེར་སྤྱི་ཚོགས་རྙིང་པ་དང་དེ་འདྲའི་ཨེ་ནི་ཅིག་ཆེས་མཐོའི་རང་སྐྱོང་གི་གནས་བབ་འཚོལ་དགོས་རེད་ལབ་ཡིན་ན་ད་དེ་ད་ཅི་ངས་སྔོན་ལ་ཞུས་པ་ནང་བཞིན་གྱི་ཡིག་ཆ་དེ་ཚོ་རྩ་བ་ཉིད་ནས་མ་སྲིད་པའི་གི་མངོན་རྟགས་ཆེན་པོ་རེད་གསུངས་འདུག་ད་ལྷག་པར་དུ་ཨེ་ནི་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ལ་ཡ་སྤྱི་ལོ་1959ཕེབས་པ་ནས་བཟུང་སྟེ་བཙན་བྱོལ་ནང་ལ་ཡ་དམངས་གཙོའི་སྒྲིག་འཛུགས་སྤྱི་འཐུས་བཙུགས་བྱས་བྱས་ད་དམངས་གཙོ་བཙུགས་བྱས་ད་ལོ་60ལྷག་ཙམ་འགྲོ་བསྡད་ཡོད་རེད། དེའི་ནང་ལ་ཡ་འཛམ་གླིང་གི་ད་རྒྱལ་ཁབ་དམངས་གཙོ་ཚད་ལྡན་ཡོད་པའི་རྒྱལ་ཁབ་གཅིག་མཚུངས་ཀྱི་ད་གང་བྱས་ང་ཚོ་དམངས་གཙོའི་གི་སྒྲིག་འཛུགས་ཅིག་དང་དམངས་གཙོའི་སྤྱི་འཐུས་ཅིག་བཙུགས་བསྡད་ཡོད་རེད། འདི་ཚོ་ཟེར་གྱི་མེད་པ་རེད། ཡང་ན་མེད་ན་ཨེ་ནི་དེ་ལ་ཡང་ཨེ་ནི་ཅིག་གོ་རྟོགས་ཐེབས་ཀྱི་ཡོད་མ་རེད། དེ་དགོངས་པ་བཞེས་རེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་གི་ད་དཔེར་ན་རྩ་ཁྲིམས་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་གི་ད་བཅའ་ཁྲིམས་ཟེར་བ་ཡིན་ན་བཙན་བྱོལ་ནང་གི་ལག་ལེན་བསྟར་ཡག་གི་དམངས་གཙོའི་གི་ཨེ་ནི་སྲིད་བྱུས་འདི་ཧ་ལས་པའི་གི་རྒྱལ་སྤྱིའི་ནང་ལ་ཚད་མཐོ་པོ་སླེབས་བསྡད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། འདི་འཛམ་གླིང་གི་རྒྱལ་ཁབ་དམངས་གཙོའི་རྒྱལ་ཁབ་ཚང་མས་ཀྱི་འདི་ལ་ཡང་བསྔགས་བརྗོད་བྱེད་ཡ་དང་འདི་ལ་ཡང་གདེང་འཇོག་བྱེད་ཡ་གི་སྲིད་བྱུས་ཅིག་ཆགས་ཏེ་འདི་ལ་ཡང་ཨེ་ནི་ཧ་ལམ་ཨེ་ནི་སྤྱི་ཚོགས་རྙིང་པའི་བཀའ་མོལ་གནང་བ་ཡིན་ན་ཨེ་ནི་འདི་དངོས་ཡོད་གནས་ཚུལ་མ་མཁྱེན་པ་ཅིག་ལ་ཡང་གནས་ཚུལ་དེ་ཚོའི་སྟེང་འདི་ད་དངོས་ཡོད་གནས་ཚུལ་མ་རེད། ད་དེ་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡང་ཨེ་ནི་སྔོན་མ་གི་ལུགས་སྲོལ་རྙིང་པ་དང་ད་ག་ནང་བཞིན་གྱི་སྒྲིག་འཛུགས་རྙིང་པ་དེ་ཚོ་རྩ་བ་ཉིད་ནས་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ད་དངོས་ཡོད་ཐོག་ནས་ང་ཚོ་ཚད་མཐོའི་དམངས་གཙོའི་གི་སྤྱི་ཚོགས་ཅིག་ཆ་རང་བཞིན་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་ད་ལྟ་ཁོ་རང་གི་གསུང་ཡ་འདི་ཚོ་གཞི་མེད་པའི་གི་ཨེ་ནི་གནས་ཚུལ་གོ་རྟོགས་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལོ། ད་ལྟ་འདི་འདྲ་ཅིག་བསམ་བྱུང་། ད་སྤྱི་ལོ་2014ལོ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཡང་ཉི་ཧོང་ནང་ལོགས་ལ་ཞབས་སོར་འཁོད་གནང་པའི་སྐབས་ལ་ནི་རྒྱ་མི་རིགས་ད་ཁག་ཅིག་ལ་མཇལ་ཁ་གནང་ཡོད་རེད་ལ། སྐབས་དེ་དུས་ད་བོད་རྒྱའི་འབྲེལ་བའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ཡང་བཀའ་སློབ་གནང་པ་ཅིག་ཡོད། ད་ལྟ་ཡང་གཤམ་ལ་དུམ་བུ་འདི་ཅིག་གི་ངོ་སྤྲོད་ཞུ་གི་ཡིན། རྒྱ་བོད་གཉིས་ཀྱི་དཀའ་ངལ་དེ་སེལ་ཐུབ་ཡ་རེད་མ་གཏོགས་སེལ་མི་ཐུབ་ཁྱོན་ནས་མ་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ཀྲུང་གོ་政府ག་ཟེར་བ་རེད་པ་ཡིན་ད་ག་ད་པའི་ཁ་བྲལ་ཟེར་ནས་ཞེ་པོ་ཞིག་ཟེར་འདུག་བ། ང་ཚོས་ཁ་བྲལ་བྱེད་ཀྱི་མེད་ཟེར། ད་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱས་ཏེ་79ལོར་འགོ་ཚུགས་རེད། ང་ཚོ་74ལོ་ནས་ཐག་བཅད་ཚར་རེད། ད་ང་ཚོ་ག་རེ་ལབ་ན་རྩ་ཁྲིམས་ནང་ལ་ཡོད་བསྡད་པའི་ཐོབ་ཐང་དེ་ཡིག་ཆ་ཆ་ཚང་ལག་ལེན་བཀལ་འགྲོ་ད་དེ་ཟེར་བ། ཨ་ནི་བདག་ཤིས་ཙང་ཟེར་ཡ་དེ་ཁོ་ཚོས་ལབ་པ་རེད། ང་ཚོ་ཁྱོན་ཟེར་གྱི་མེད་ད། ང་ཚོ་ག་རེ་ལབ་ཟེར་ན་རྩ་ཁྲིམས་ནང་ནས་བོད་རིགས་ས་ཁུལ་ངོས་འཛིན་ཡོད་བསྡད་པ། ཨ་ནི་བོད་རིགས་ས་ཁུལ་ངོས་འཛིན་བྱས་ནས་ཨ་ནི་རང་སྐྱོང་ལྗོངས་རང་སྐྱོང་རྫོང་རང་སྐྱོང་ད་ག་རེ་ཨ་ནི་ཅིག་ད་གཞན་ཟེར་བ་དེ་འདྲ་ད་མང་པོ་ཞིག་འདུག་བ། ད་འདིར་ག་ད་བོད་རིགས་ས་ཁུལ་ཡིན་པ་ངོས་འཛིན་ཡོད་རེད། ད་འདི་གའི་དེ་ཆོས་དང་རིག་གཞུང་སྐད་ཡིག་དེའི་དེ་ཨ་ནི་བདག་པོ་རྒྱག་ཡག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ད་ཐོབ་ཐང་དེའི་དེ་ལག་ལེན་གཅིག་པ་རྒྱག་རོགས་བྱེད་ཟེར་ད་འདི་ཟེར་བ་རེད། ལོ། ད་ལྟ་ནི་རྒྱ་ནག་གཞུང་གི་ད་ངོས་འཛིན་བྱེད་ཕྱོགས་དང་ནི་རྒྱལ་བ་རིན་པོ་ཆེ་དང་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་བཏོན་གནང་པའི་ད་བསམ་འཆར་འདི་གས་ཀྱི་ཐོག་ལ་ཡིན་པ་ཡིན་ན་རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་ཁས་ལེན་མ་བྱས་པ་འདི་ད་ཁ་གསལ་པོ་ཅིག་གི་ཆགས་ཀྱི། བྱས་ཙང་དེ་འདྲ་ཡིན་དུས་ད་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ནི་ལྷན་ཚོགས་འདི་ཐེངས་མ་30བར་ལ་སྐོང་ཚོགས་གནང་ཡོད་རེད། ད་ཅི་ང་ཚོ་གོང་ལ་དྭགས་པོ་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་དུས་1998ཀྱི་ལོ་ནས་ཚོགས་ཆུང་འདིའི་ད་ལྷན་ཚོགས་ནི་སྐོང་ཚོགས་གནང་པ་ཅིག་གི་གསུང་གིས། བྱས་ཙང་ད་གྲོས་མོལ་ད་བསྐྱར་གསོ་ཡོང་ཐབས་ཀྱི་ཐོག་ལ་ནི་རྣམ་པ་ཚོས་གཟིགས་པ་ཡིན་ན་ད་འདི་གས་ཀྱི་ཐོག་ལ་ནི་དགོངས་ཚུལ་རེ་ག་འདྲས་ཡོང་གནང་གི་འདུག་ད་རྒྱ་ནག་གཞུང་གི་ལངས་ཕྱོགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནས་བཏོན་པའི་བསམ་འཆར་འདི་གས་ལ་ཁས་ལེན་རྩ་བ་ནས་མ་བྱས་པ་ཅིག་ཡིན་དུས་ག་ནས་ད་མ་འོངས་པ་ཡང་ཅིག་མུ་མཐུད་ནི་འབྲེལ་བ་ཅིག་བཙུགས་ཐུབ་པའི་ཐོག་ནས་ད་གོམ་པ་སྤོ་ཕྱོགས་ཀྱི་ཐོག་ལ་ཡང་ད་རེས་ཀྱི་ཚོགས་འདུའི་ཐོག་ལས་ཏན་ཏན་བཀའ་མོལ་བྱུང་གནང་ཡོད་ཀྱི་རེད་བསམ་གི། ད་གལ་ཆེ་ཤོས་འདི་རེད། ད་ལྟ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གིས་ད་ལྟ་ད་ཐེངས་30དེ་ཚུགས་པ་རེད། དཔེར་ན་2002ལོ་ལ་ཡ་རྒྱ་ནག་མཉམ་དུ་གི་འབྲེལ་བ་དེ་སླར་གསོ་བྱུང་བ་རེད། དེ་ད་2002ནས་2010བར་སུ་ཡ་རྒྱ་ནག་གི་གཞུང་དང་འབྲེལ་མོལ་བྱུང་བ་རེད། དེ་སྐབས་དེ་མིན་ནས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་ཕྱོགས་རེད། རྒྱལ་སྤྱིའི་གི་གནས་སྟངས་རེད། ད་ག་ནང་བཞིན་གྱི་ཨ་ནི་ཡིག་ཆ་མང་པོ་ཅིག་བཟོ་ཡ་དེ་ཚོ་ཐོག་ལ་ཡ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་ཉམས་ཞིབ་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡིག་ཆ་བཏོན་ཡ་ལ་སོགས་པ་ཞི་མོལ་ལས་དོན་ཚོགས་ཆུང་གིས་དེའི་ཐད་ལ་གོ་བསྡུར་དང་ད་ག་ནང་བཞིན་དགོངས་འཆར་མང་པོ་བྱུང་བའི་ཐོག་ནས་བྱུང་བསྡད་ཡོད་རེད་གསུངས་ཀྱི་འདུག་དེ་ཙང་ད་ད་ལྟའི་ཆ་ལ་2010ནས་བྱས་བྱས་ད་ལྟ་བར་དུ་ཞི་མོལ་བྱུང་ཡོད་མ་རེད། མདུན་སྤོས་བྱུང་ཡོད་མ་རེད། ཡིན་པས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་མུ་མཐུད་བྱས་བྱས་ད་ང་ཚོ་རྒྱ་ནག་གི་དགོས་འདུན་དེ་ག་རེ་ཟེར་ན་རྒྱ་ནག་གི་རང་དབང་རེད། རྒྱ་ནག་གི་ཐོབ་ཐང་ག་སོགས་ལ་སོ་ཝ་རེན་ཊི་ཟེར་བ་རེད་བ། རྒྱ་ནག་གི་བདག་དབང་རེད། རྒྱ་ནག་གི་གཅིག་སྒྲིལ་རེད། རྒྱ་ནག་བརྟན་ལྷིང་དང་དེ་ཚོ་ཐོག་ལ་ཡ་ཨ་ནི་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་དེ་ཚོ་ནས་ང་ཚོ་ཁ་བྲལ་བྱེད་ཀྱི་མེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་འོག་ལ་ཡ་ཨ་ནི་ཁོར་ཡུག་ནང་ལ་བསྡད་ཀྱི་ཡིན། དེ་བསྡད་པའི་ཐོག་ནས་རྒྱ་ནག་གི་དེ་གི་དོན་ཚན་དེ་ཚོ་ཆ་ཚང་ཨ་ནི་ལག་ལེན་བསྟར་བ་ཡིན་ན་ཨ་ནི་ང་ཚོ་ཡང་འདོད་པ་ཁེངས་ཀྱི་ཡོད་ཟེར་ཏེ་ཞུས་བསྡད་པ་རེད། དེ་ལ་ཡང་ད་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་དེ་བྲིས་པའི་སྒང་ལ་རྒྱུ་མཚན་དེ་ག་རེ་ཟེར་ན་དོན་ངོ་མའི་ཐོག་ནས་ཁ་བྲལ་བྱེད་ཡག་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། རང་བཙན་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོར་ཡུག་འོག་ལ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ཚོ་ལ་ཡང་བོད་ཀྱི་དཀའ་རྙོག་སེལ་ཡག་གི་འདུན་པ་ཡོད་པ་ཡིན་ན་ཆ་རྐྱེན་ཆ་ཚང་ཡོད་རེད་གསུངས་འདུག་དེ་འབད་བྱས་ནས་ཆ་ཚང་ཡོད་པ་འདི་ནི་ང་ཚོས་མུ་མཐུད་ནས་འབད་བརྩོན་བྱས་བྱས། ཨ་ནི་རྒྱ་ནག་ལ་ཡང་འགྱུར་བ་ཡང་འགྲོ་བསྡད་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལ་འགྲོ་བསྡད་ཡོད་རེད། དེ་འབད་བྱས་ནས་བོད་དོན་འདི་ཨ་ནི་ཅིག་དབུ་མའི་ལམ་གཞི་ལ་བཞག་པའི་ཐོག་ནས་འཚེ་མེད་ཞི་བའི་ལམ་ནས་ཨ་ནི་སེལ་ཡ་དེ་ཨ་ནི་ཆ་རྐྱེན་ཚང་མ་ཡོད་རེད། ད་འདིའི་གི་ག་རེ་ཟེར་རེད། སེལ་མ་གནང་སེལ་ཐུབ་མ་ཐུབ་ཟེར་ཡ་གི་འདི་འགན་འདི་རྒྱ་ནག་གཞུང་གིས་ད་གཞུང་ལ་ཡོད་རེད་གསུངས་འདུག་དེ་འབད་བྱས་ནས་འགྲེལ་བཤད་ལོག་པ་ག་འདྲས་བསྐྱོན་པ་ཡིན་ན་མིན་ནས་མཐའ་མའི་ཐག་གཅོད་འདི་སེལ་ཡ་ལ་ཡ་ང་ཚོ་ཆ་རྐྱེན་ཚང་མ་བསྐྲུན་ཡོད་རེད། དེ་དང་འདི་བསྐྲུན་པའི་ཐོག་ནས་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་ཡ་དེ་རེད་ཞུ་ཡ་ཡིན། ལོ། ད་ལྟ་བར་ལ་བོད་རྒྱའི་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་མ་30ཚོགས་གནང་ཡོད་དུས་ཚོགས་འདུ་རིམ་པ་ཁག་ནང་ལོགས་ལ་བགྲོ་གླེང་ག་རེ་བྱུང་གནང་ཡོད་མིན་དང་འདི་གས་ཀྱི་ད་ལོ་རྒྱུས་ཀྱི་གནས་ཚུལ་ཁག་ཅིག་ནི་ང་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་དྭགས་པོ་བསོད་ནམས་ལགས་ཡིན་པ་ཡིན་ན་རྒྱ་ནག་ནང་ལ་བཀའ་མོལ་གནང་གར་ཕེབས་མཁན་གྱི་གྲས་ཅིག་ཆགས་གནང་གི་ཡོད་རེད་ལ། ཨ་ནི་ཚོགས་འདུ་རིམ་པ་འདི་གའི་ནང་ལོགས་ལ་ནི་མཉམ་ཞུགས་གནང་མྱོང་མཁན་ཅིག་ཆགས་གནང་གི་ཡོད་དུས་ཚོགས་འདུ་རིམ་པ་ཁག་ནང་ལོགས་ལ་བགྲོ་གླེང་ག་རེ་ག་རེ་བྱུང་གནང་ཡོད་ན། ད་སྐབས་དེ་དུས་ཀྱི་དུས་དང་ད་གནས་སྟངས་ལ་དཔག་པའི་འགྱུར་བ་ཡིན་ནའི་མང་པོ་ཅིག་ཕྱིན་ཡོད་ཀྱི་རེད་བསམ་གི་ལ། ང་རང་ཚོ་ནི་98ནས་བྱས་བྱས་ད་ལྟ་བར་ལ་ཆ་བཞག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི་མི་རབས་ལ་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད་བ། ལགས་དེ་འདྲ་དེ་འདྲ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་དང་པོ་1998ལ་བཙུགས་གནང་པའི་སྐབས་ལ་ཡང་ཚོགས་མི་དཔེ་ཉུང་ཉུང་རེད། དེ་མང་ཆེ་གཞུང་ཞབས་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་དེའི་སྐབས་ཀྱི་ད་དཔེར་ན་བོད་ནང་གི་གནས་སྟངས་རེད། གང་ཅིའི་ཐོག་ལ་ཡང་ང་ཚོ་ཞིབ་འཇུག་བྱས་བྱས་གལ་སྲིད་མ་འོངས་པ་ལ་ཡང་བོད་རྒྱ་གཉིས་བར་ལ་ཞི་མོལ་བྱེད་ཡག་གི་གོ་སྐབས་ཅིག་རག་ནས་ང་རང་ཚོ་ངོས་ནས་ད་གང་ཅི་ རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་ཨ་ནི་སྲིད་བྱུས་འདིའི་འོག་ལ་ཡ་ཨ་ནི་ཅིག་གོམ་པ་མདུན་སྤོས་ག་འདྲས་གནང་ཐུབ་ཀྱི་མེད་ཐོག་ལ་ཡ་གོ་བསྡུར་རབ་དང་རིམ་པ་འདུག་སེ་བྱུང་བ་རེད། དེ་ནས་རྗེས་ལ་ཡ་དཔེར་ན་ད་ལོ་ལྟར་ང་ཚོ་ཚོགས་འདུ་ཚུགས་རྗེས་དེ་ནས་བཟུང་བྱས་རྗེས་ད་ཅིག་གི་བོད་རྒྱ་ལས་དོན་ཚོགས་ཆུང་གི་ཐོག་ནས་ཡང་མི་མང་སུ་འགྲོ་ཡ་ལ་སོགས་པ། ད་སྔོན་མ་ཡིན་ན་གཞུང་ཞབས་གཅིག་པུ་ཆགས་བསྡད་རེད། དེའི་སྒང་ལ་ཡང་གཞུང་ཞབས་མིན་པའི་གི་ཐོག་ནས་ཡང་ཅིག་བོད་པའི་གི་ཅིག་བོད་གཅིག་པུ་མ་རེད། ད་ཁོར་ཡུག་རེད། དེ་ནང་བཞིན་རྒྱ་ནག་ཐོག་ལ་ཡོད་མཁན་ཅིག་ག་སོ་ད་ཞིབ་འཇུག་བྱེད་མཁན་རྒྱ་སྐད་ཤེས་མཁན། དེ་ནང་བཞིན་གྱི་ཡང་དཔལ་འབྱོར་རིག་པ་རེད། དེ་ནང་བཞིན་གྱི་གནས་ཚུལ་རྒྱལ་སྤྱིའི་ཐོག་ལ་ཡང་གནས་ཚུལ་ཤེས་མཁན་གྱི་སོགས་ལ་ད་མི་མང་པོ་ཅིག་ཡང་ཅིག་ཚོགས་མིའི་ནང་ལ་ཡང་གསར་འཇུག་གནང་ཡ་རེད། ཡང་ཁ་ཅིག་དམིགས་བསལ་གདན་ཞུ་གནང་ཡ་ལ་སོགས་པ་དེ་འདྲའི་ཅིག་ད་རབ་དང་རིམ་པ་འདུག་བྱུང་བསྡད་ཡོད་རེད་གསུང་གི་འདུག་དེ་ཡིན་པའི་ཆ་ནས་ད་2002་ནས་བཟུང་བྱས་རྗེས་ད་ཞི་མོལ་སླར་གསོ་བྱས་པ་ནས་བྱས་རྗེས་ཡང་དེ་ནས་ཚོགས་འདུ་རབ་དང་རིམ་པ་ཚུགས་གནང་ཡོད་རེད། ཕར་བོད་ནང་གི་གནས་སྟངས་རེད། རྒྱ་ནག་གི་ད་ཅིག་གནས་སྟངས་རེད། ཨ་ནི་ཞི་མོལ་གནང་པའི་གི་སྐབས་ཀྱི་ད་གནས་ཚུལ་ག་རེ་བྱུང་པ་དེ་ཡང་གོ་བསྡུར་སྦྱང་བཤད་གནང་ཡ་ལ་སོགས་པ། ད་ནང་བཞིན་རྒྱ་ནག་གཞུང་གི་ཅིག་གི་སྐྱོན་བརྗོད་རེད། རྒྱ་ནག་གཞུང་གི་ཡང་དེ་གནས་ཚུལ་མང་པོ་ཅིག་གི་ཐོག་ལ་ཡ་ཅིག་གསུངས་པ་དེ་ཚོའི་ཐོག་ལ་ཡ་ང་རང་ཚོ་ངོས་ནས་ཡང་དེ་ལ་ལན་འདེབས་ཞུ་ཡ་རེད། དེའི་ཐོག་ལ་ཡ་གོ་བསྡུར་གནང་ཡ་ལ་སོགས་པ། དེ་ནས་རྒྱ་ནག་གཞུང་ལ་ད་ཅིག་ཞུས་པ་ནང་བཞིན་རེད། 2008་ཀྱི་ལོ་ལ་ཡ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་ཟེར་དེ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་གོ་བསྡུར་གནང་། ཨ་ནི་ཞིབ་འཇུག་བྱས། ཨ་ནི་དེ་བཀའ་ཤག་གི་བཀའ་འཁྲོལ་ཐོབ་པའི་ཐོག་ནས་ཡར་སྤྲད་ཐུབ་ཡ་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་གསུངས། ད་ཡིག་ཆ་འདི་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། བོད་ཡིག་ནང་ཡོད་རེད། མ་དཔེ་དེ་ཨ་ནི་དབྱིན་ཇི་དང་རྒྱ་ཡིག་ནང་ལ་བཀྲམ་ཡོད་རེད། དེ་ཞུས་པ་ཡིན་ན་ད་གནས་ཚུལ་གལ་ཆེན་པོ་ཞེ་པོ་ཞིག་ད་ག་འདྲ་ཡིག་ཆ་འདི་ཨ་ནི་དེ་ད་ལྟ་བར་དུ་ཡ་གི་འགྱུར་བ་ཡི་ཕྱིན་ཡོད་མ་རེད། དེ་ང་ཚོའི་ཡིག་རྩ་འཛིན་བྱེད་སའི་ཡིག་ཆ་གལ་ཆེན་པོ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་དེ་སྤྲད་ཐུབ་པ་བྱུང་ཡོད་རེད། དེ་རྒྱ་ནག་གཞུང་གིས་ད་ལྟ་ཞུས་པ་ནང་བཞིན་རེད། ཚང་མས་ཀྱིས་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་གསུངས་འདུག་དེ་ཙམ་མ་གཟིགས་པའི་ཐོག་ནས་ཨ་ནི་ད་ལྟ་པད་མ་དབང་འདུས་ལགས་ཁོང་ཚོས་ཅིག་གསུང་ཡ་དེ་ཚོ་བཤད་པ་ཡིན་ན་ཨ་ནི་ཡིག་ཆ་ཅིག་མ་གཟིགས་པའི་ཐོག་ནས་ད་ག་སྤྱི་ཡོངས་ཐོག་ལ་བཤད་པའི་གནས་ཚུལ་ཞིག་ཆགས་འདུག་གསུངས་འདུག་རྒྱ་ནག་གཞུང་དང་ཨ་ནི་ཞི་མོལ་བྱུང་བའི་མཚམས་ལ་ཡ་ཨ་ནི་ང་རང་ཚོ་གྲ་སྒྲིག་བྱེད་ཡ་གི་ཨ་ནི་གོ་བསྡུར་བྱེད་ཡ་གི་ཨ་ནི་དེ་སྡིངས་ཆ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཆགས་བསྡད་པ་རེད། དེ་ཡིན་ཙང་ག་དུས་ཡིན་ནའི་ད་གང་བྱས་བོད་ནང་གི་གནས་སྟངས་རེད། རྒྱ་ནག་ནང་གི་གནས་སྟངས་རེད། རྒྱལ་སྤྱིའི་གནས་སྟངས་ཐོག་ལ་ཡ་ང་ཚོ་ཞིབ་འཇུག་བྱས་གོ་བསྡུར་བྱས། ཨ་ནི་ག་དུས་ཡིན་ནའི་ཅིག་རྒྱ་ནག་གཞུང་དང་མཉམ་དུ་ཡང་ཞི་མོལ་སླར་གསོ་ཡོང་ཡ་གི་གོ་སྐབས་བྱུང་བ་ཡིན་ན་ང་རང་ཚོ་ངོས་ནས་གྲ་སྒྲིག་ཨང་གསར་ཡོད་པའི་གི་ཐོག་ནས་ལས་དོན་དེ་བྱེད་བསྡད་ཡ་གི་གནས་ཚུལ་ཅིག་ཆགས་བསྡད་རེད་ཞུ་ཡ་ཡིན། ལོ། བྱས་ཙང་ཏག་ཏག་ཨ་ནི་ད་ལྟ་གོང་ལ་ངོ་སྤྲོད་གནང་པའི་ད་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་འདི་བྱུང་ཡག་འདི་ཆ་བཞག་པ་ཡིན་ན་རྣམ་པ་ཚོ་ད་འབྲེལ་མོལ་ཐེངས་བདུན་པའི་སྐབས་ལ་སྤྱི་ལོ་2008་ཀྱི་ཟླ་བ་བདུན་པའི་ཚེས་པ་1་དང་2་བྱས་བྱས་གསུངས་བཞག་འདིའི་སྐབས་ལ་ཡིན་པ་ཡིན་ན་སྐབས་དེ་དུས་ཀྱི་ད་རྒྱ་ནག་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་གཞོན་པ་དང་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་ཨ་ནི་བློན་ཆེན་གཅིག་ལྕོགས་གནང་མཁན་སྐུ་ཞབས་ཏུའུ་ཆིང་ལིང་དང་ཨ་ནི་བཀའ་མོལ་གནང་པའི་བརྒྱུད་རིམ་རེད། ད་ག་ནང་བཞིན་ད་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་དང་བཀའ་མོལ་གནང་པའི་བརྒྱུད་རིམ་ནང་ལོགས་ནས་ག་རེ་དགོས་མིན་གྱི་ཨ་ནི་འགྲེལ་བརྗོད་གསལ་པོ་ཅིག་དགོས་ཀྱི་ཡོད་པ་དང་འདི་འདྲས་ཅིག་གི་ཐོག་ནས་ཨ་ནི་ཡིག་ཆ་འདི་བྱུང་པ་ཅིག་གི་ཆགས་གནང་གི་ཡོད་རེད་པ། ལགས་རེད་ལགས་རེད། སྐབས་དེ་དུས་ཨ་ནི་དྭགས་པོ་བསོད་ནམས་ལགས་ལྷན་རྒྱས་ཕ་གིར་ཕེབས་ཡོད་རེད། གནས་ཚུལ་ད་དངོས་ཡོད་མཁྱེན་མཁན་གྱི་ལོ་རྒྱུས་ཀྱི་དཔང་པོ་ལྟ་བུ་ཅིག་གི་ཆགས་གནང་ཡོད་དུས་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས། 2008་ལོ་གི་ཟླ་བ་བདུན་པའི་ནང་ལ་ད་ང་ཚོ་རྒྱ་ནག་ལ་ཡ་ཐེངས་བདུན་པ་དེ་འགྲོ་བའི་སྐབས་རེད། དེའི་སྐབས་དེ་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འཐབ་ཕྱོགས་གཅིག་གྱུར་གྱི་བློན་ཆེན་རེད། བློན་ཆེན་གཞོན་པའི་ཐོག་ནས་ཨ་ནི་ཁྱེད་རང་ཚོ་གི་དབུ་མའི་ལམ་ཐོག་ལ་ཡ་ཨ་ནི་ཅིག་འགྲེལ་བཤད་འདྲ་མ་འདྲ་མང་པོ་ཞིག་བརྒྱབ་ཡོང་འདུག་དེ་ཡིན་པའི་ཆ་ནས་ངོ་མ་དེ་ཁྱེད་རང་ཚོ་གི་ད་གང་ཅི་དབུ་མའི་ལམ་ཟེར་ན་ག་རེ་ཟེར་དགོས་རེད། དེ་བཤད་དུས་ཙམ་པ་ད་ང་ཚོ་གནས་ཚུལ་ག་རེ་ཡིན་མིན། ད་དཔེར་ན་ང་ཚོ་སྔོན་མ་གི་ད་དཔེར་ན་དབུ་མའི་ལམ་ཐོག་ལ་འགྲེལ་བཤད་ད་མང་པོ་ཡོད་རེད། སི་ཊ་ར་སི་བྷག་གི་གྲོས་འཆར་ཡོད་རེད། དེ་གཅིག་རེད། དེའི་རྗེས་ལ་ཡ་ད་དཔེར་ན་སི་ཊ་ར་སི་བྷག་གི་གྲོས་འཆར་དེ་ཨ་ནི་1992་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུམ་བཅུའི་དུས་ཆེན་གྱི་སྐབས་དེ་ལ་ཡ་གསུང་བཤད་གནང་ལ་ཡ་ད་དེ་རྒྱ་ནག་གཞུང་གིས་དེ་ལ་དང་ལེན་གནང་མི་འདུག་བོད་ནང་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་དྲག་གནོན་དང་ཨ་ནི་ཅིག་བཙན་འཛུལ་མང་པོ་ཞེ་པོ་ཅིག་གནང་གི་འདུག་དེ་འདྲའི་ཆ་ནས་ཨ་ནི་གོམ་བགྲོད་མདུན་བགྲོད་ཀྱིས་འགྲོ་ཐུབ་མ་སོང་། དེ་དང་ཨ་ནི་སི་ཊ་ར་སི་བྷག་གྲོས་འཆར་འདི་ནུས་མེད་ཡིན་ཟེར་བཀའ་གནང་ཡོད་རེད། དེ་འདྲའི་ཆ་ནས་ད་ང་ཚོ་འདི་དབུ་མའི་ལམ་གྱི་རང་བཙན་མ་རྩོད་པའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པ་འདི་སྐབས་དེ་ལས་བོད་ཆོལ་ཁ་གསུམ་ལ་ཡ་ཨ་ནི་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་ཡོང་ཡག་གི་འབད་བརྩོན་འདུག་སེ་གནང་བསྡད་ཡོད་རེད། ད་ད་ལྟ་2008་ཀྱི་ལོ་ལ་ཡ་རྒྱ་ནག་གཞུང་ངོས་ནས་ད་ཁྱོད་རང་ཚོ་དབུ་མའི་ལམ་འདི་གསལ་པོ་ཅིག་བཟོ་དགོས་འདུག་བཀའ་གནང་བའི་རྒྱུ་མཚན་ལ་བལྟས་བྱས་བྱས་ཨ་ནི་2008་ཀྱི་ཟླ་བ་10་པ་11་ནང་འགྲོ་བའི་སྒང་ལ་ད་ད་ལྟ་ང་ཚོའི་ཡིག་ཆ་འདི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་ཡིག་ཆ་ཟེར་ཡ་འདི་ད་ང་ཚོའི་ལོ་རྒྱུས་ལ་ཡ་ཞེས་བཞག་ཡོད་མ་རེད། ད་ག་ནང་བཞིན་གྱི་གནས་ཚུལ་གཞན་དག་གང་བཞག་མ་གཞི་བཞག་ས་འདི་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་གྲངས་ཉུང་མི་རིགས་ལ་ཡང་ཨ་ནི་རྩ་ཁྲིམས་དང་བཅའ་ཁྲིམས་ཨ་ནི་དོན་ཚན་ཁག་མང་པོ་ཞེ་པོ་ཅིག་ད་ཡོད་རེད། གསལ་པོ་ཞེ་པོ་ཅིག་རྒྱ་ནག་གིས་བཏོན་བཞག་པ་ཞིག་འདི་གཞི་ལ་བཞག་པའི་ཐོག་ནས་རང་སྐྱོང་གི་གནས་བབ་ཡོང་ཡག་ཐོག་ལ་ཡང་ཨ་ནི་ང་ཚོས་འདུག་སེ་ཕུལ་བཞག་པའི་ཡིག་ཆ་ཆགས་བསྡད་ཡོད། དེ་ནང་ལ་ཡང་ཨ་ནི་པད་མ་དབང་འདུས་ལགས་ཁོང་ཚོས་གསུང་ཡག་དེ་ཆེས་མཐོའི་རང་སྐྱོང་ཟེར་ཡག་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཕྱེད་རང་བཙན་ཟེར་ཡག་ལ་སོགས་པ་དེ་ཚོའི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་དེ་གཟིགས་པ་ཡིན་ན་གལ་སྲིད་ང་ཚོས་སྤྲད་བཞག་པའི་ཡིག་ཆ་འདི་ཨ་ནི་གཅིག་གི་ཆེས་མཐོའི་རང་སྐྱོང་ཟེར་གྱི་ཡོད་ནའི་རེད། ཚད་མཐོའི་རང་སྐྱོང་ཟེར་གྱི་ཡོད་ནའི་རེད། བོད་ཆེན་པོ་ཟེར་གྱི་ཡོད་ནའི་རེད། དེ་ཚོ་གནས་ཚུལ་འདི་ལབ་ཀྱི་ཡོད་ན་ང་ཚོའི་ངོས་ནས་འདི་རྩ་བ་ཉིད་ནས་མེད་ཟེར་ནས་གསལ་པོ་ཅན་ཞུ་ཐུབ་ཀྱི་ཡོད། ཡིན་ནའི་ད་དུང་ཨུ་ཚུགས་བརྒྱབ་ནས་འདི་རེད་གསུང་གི་ཡོད་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནང་ལ་ཡང་ཚད་མཐོའི་ག་ཟེར་རང་སྐྱོང་ཟེར་གྱི་ཡོད་ནའི་རེད། བོད་ཆེན་པོ་ཟེར་གྱི་ཡོད་ནའི་རེད། འདི་ཚང་མ་དེ་ཁོ་རང་ཚོ་གི་རྩ་ཁྲིམས་དང་ཁོ་རང་ཚོ་གི་འགྲེལ་བཤད་ལོག་པ་རྒྱག་པ་ཅིག་ལ་ཡང་ངོས་འཛིན་ཞུ་ཡ་ཅིག་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ལགས། བྱས་ཙང་ད་ལྟ་གོང་ལ་ནི་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་པ་གཞིར་བཟུང་གིས་སྤྱི་ལོ་2008ཀྱི་ལོ་ལ་ནི་བཏོན་གནང་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་འདིའི་ནང་ལོགས་ལ་གཙོ་བོ་འདི་ད་རང་སྲིད་རང་སྐྱོང་གནང་རྒྱུའི་གནད་དོན་ཁག་འདི་ཆགས་གནང་གི་ཡོད་དུས་འདིའི་ནང་དོན་ཡིན་ནའི་ཁག་11འདུག་སེ་དབྱེ་བ་ཕྱེ་བྱས་འཁོད་གནང་བཞག་ལ་ནི་བོད་ཀྱི་སྐད་ཡིག་རེད། བོད་ཀྱི་རིག་གཞུང་། བོད་ཀྱི་ཆོས་ལུགས། ཤེས་ཡོན། ཁོར་ཡུག་སྲུང་སྐྱོབ། རང་བྱུང་ཐོན་ཁུངས་བེད་སྤྱོད་བྱེད་ཕྱོགས། དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། མང་ཚོགས་ཀྱི་འཕྲོད་བསྟེན། མང་ཚོགས་ཀྱི་བདེ་འཇགས། ཕྱོགས་མི་དོ་དམ་བྱེད་ཐབས་ཀྱི་སྲོལ་ཡིག་རེད། རྒྱལ་ཁབ་གཞན་དང་མཉམ་དུ་རིག་གཞུང་སློབ་གསོ། ཚན་རིག་ཆོས་ལུགས་ཐད་ལ་ཕན་ཚུན་ཉམས་མྱོང་བརྗེ་ལེན་གནང་ཕྱོགས་འདི་གས་ཀྱི་ད་ནང་དོན་ཁྱོན་11འཁོད་པ་འདི་ད་གཙོ་བོ་གཅིག་གི་ཆགས་ཀྱི་ཡོད་རེད་ལ། བྱས་ཙང་ད་ད་ལྟ་བར་ལ་རྒྱ་ནག་གཞུང་དང་རྒྱལ་བ་རིན་པོ་ཆེ་ནས་དབུས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་དབར་གྱི་འབྲེལ་མོལ་འདི་སླར་གསོ་ཐུབ་པ་ཅིག་གི་བྱུང་ཡོད་མ་རེད། བྱས་ཙང་ཆབ་སྲིད་མ་ཡིན་པའི་རྣམ་པའི་ཐོག་ནས་སྔོན་ལ་ཅིག་དམངས་ཁྲོད་ཀྱི་འབྲེལ་བ་བཙུགས་གནང་ཡ་ད་དེ་འདྲས་ཀྱི་ཐོག་ལ་རྣམ་པ་ཚོས་ད་ཚོགས་འདུ་རིམ་པ་ཁག་ནང་ལོགས་ལ་ཡང་བཀའ་མོལ་རེ་གལ་བྱུང་ཡོད་ན་ད་ཆབ་སྲིད་ཀྱི་གནས་ཚུལ་ཐག་གཅོད་མ་ཐུབ་པའི་སྐབས་ལ་ཡིན་པ་ཡིན་ན་དམངས་ཁྲོད་ཀྱི་འབྲེལ་བ་གི་ཐོག་ནས་རིམ་པས་གོམ་པ་སྤོ་ཡག་དང་ཆབ་སྲིད་མ་ཡིན་པའི་ད་རིག་གཞུང་དང་སྒྱུ་རྩལ་དང་དེ་འདྲས་ཀྱི་རྣམ་པའི་ཐོག་ནས་འབྲེལ་བ་ཅིག་བཙུགས་པའི་ཐོག་ལ་དེའི་རྨང་གཞིའི་ཐོག་ནས་རིམ་པས་འབྲེལ་བ་དེ་གཏིང་ཟབ་རུ་འགྲོ་ཡག་དེ་འདྲས་ཀྱི་ལོ་རྒྱུས་མང་པོ་ཅིག་ཡོད་དུས་རྣམ་པ་ཚོས་འདིའི་སྐོར་ལ་ཡང་བཀའ་བསྡུར་རེ་ག་འདྲས་བྱུང་གནང་ཡོད་ན། རེད། ད་ད་ལྟ་འདི་སྒྲོལ་དཀར་ལགས་བཀའ་གནང་བ་ནང་བཞིན་རེད། ད་ལྟ་ཁྱེད་རང་དོན་ཚན་11གསུང་ཡ་འབྱོར་བ་དོན་ཚན་11འདི་ཚང་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ལེའུ་དེ་ཚོ་ལུང་དྲངས་པའི་ཐོག་ནས་ང་ཚོ་དོན་ཚན་11དེ་མར་བྲིས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་རྒྱ་ནག་གཞུང་གིས་དགག་བྱ་སྐྱོན་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་གསུངས་འདུག་གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་ཡ་བོད་ཀྱི་དཀའ་རྙོག་སེལ་ཡ་གི་འདུན་པ་ཡོད་པ་ཡིན་ན། དེ་སངས་ཐུབ་ཡག་གི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད་ཞུ་བ་གཅིག་ཡིན། དཔེར་ན། རྒྱལ་ཁབ་གཞན་དག་འདྲ་པོ་ཅིག་ཡིན་པ་ཡིན་ན་ཆབ་སྲིད་ཀྱི་དཀའ་རྙོག་དེ་སེལ་མ་ཐུབ་ཡོད་ནའི་ད་སྐད་ཡིག་རེད། རིག་གཞུང་རེད། ད་ནང་བཞིན་ཆོས་ལུགས་ཚོང་འབྲེལ་ལ་སོགས་པ་དེ་འདྲའི་གི་བརྗེ་ལེན་བྱས་བྱས་ཐོག་ནས་ཡང་གཅིག་གི་དོགས་པ་རྣམ་རྟོག་སེལ་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡང་དཔེར་ན་ང་ཚོ་ཆ་རྐྱེན་ཁོ་རང་རྒྱ་ནག་གཞུང་གིས་བསྐྲུན་གྱི་མི་འདུག་ད་བོད་འདི་རྒྱ་ནག་ཆ་ཤས་ཡིན་ཟེར་གྱི་ཡོད་རེད། ཆ་ཤས་ཡིན་པ་ཡིན་ན། རྒྱ་ནག་ནང་ལ་ཡ་བསྡད་མཁན་གྱི་ཆབ་འབངས་ཚང་མ་ལ་ཡ་ཐོབ་ཐང་ག་རེ་ཡོད་པ་དེ་མི་མང་ལ་སྤྲད་དགོས་རེད་བ། དེ་བོད་རིགས་ཚོ་ལ་སྤྲད་དགོས་རེད། ད་དཀའ་ངལ་ཆེ་ཅིག་ག་རེ་ཟེར་ན། བོད་ཀྱི་ནང་ཁུལ་གྱི་བོད་རིགས་ཚོ་ཕར་ཚུར་དེ་ནས་འགྲིམ་འགྲུལ་བྱས་ལ་ཡ་བཀག་འགོག་ག་ཚོད་གནང་གི་འདུག་ད་ནང་བཞིན་བོད་ལ་ཡོད་པའི་གི་ད་བོད་མི་འདི་ཚོ་ད་ཅིག་གི་ག་རེ་ཟེར་གནས་སྐོར་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་ལ་སོགས་པ་ད་ཕྱི་རྒྱལ་རྒྱ་རིགས་ཚོ་ཡིན་ན་ག་ཚོད་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་འགྲོ་བསྡད་ཀྱི་འདུག་བ། ང་ཚོ་བོད་རིགས་ལ་དེ་འདྲའི་འགྲོ་ཡག་གི་ཐོབ་ཐང་མེད་པའི་ཐོག་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཤིག་གཏན་འབེབས་བྱས་པའི་སྒང་ལ་ཡ་ད་ག་འདྲས་བོད་ནང་ལ་ཡོད་པའི་གི་མི་མང་ཚོ་ད་ཅི་པད་མ་དབང་འདུས་ལགས་ཀྱིས་གསུང་ཡ་དེ་བོད་མི་མང་གིས་དེ་ལ་ཡ་ཁས་ལེན་བྱེད་ཀྱི་མ་རེད་གསུངས་འདུག་ད་བོད་མི་མང་གིས་ཁས་ལེན་བྱེད་མ་བྱེད་ཟེར་དེ་དང་པོ་བོད་མི་མང་ལ་ཡ་རྒྱལ་ཁབ་ནང་ཁུལ་གྱི་འགྲོ་འོང་གི་ཐོབ་ཐང་མེད་པ། ད་ནང་བཞིན་རྒྱ་ནག་གི་ཆབ་འབངས་གཞན་དག་ནང་བཞིན་ཕྱི་རྒྱལ་ལ་ཡ་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། གནས་སྐོར་ཡིན་ནའི་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་མ་སྤྲད་པ་ཡིན་ན་གནས་ཚུལ་ཤེས་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་འབད་ཚེ་ནས་ད་ལྟའི་ཆར་ལ་ཡ་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་དེའི་ཐོག་ནས་ཅིག་ག་རེ་ཟེར་ད་ལྟ་ཁྱེད་རང་གསུངས་བཞག་པའི་ཐོག་ནས་ཆབ་སྲིད་ཀྱི་གནད་དོན་དེ་མ་སངས་པ་ཡིན་ནའི་ཡང་ཅིག་གི་དོན་དག་གཞན་དག་ཆོས་དང་རིག་གཞུང་ཐོག་ལ་ཡ་འབྲེལ་བ་བཟུང་ཡ་དེ་རྩ་བ་ཁག་པོ་ཞེ་པོ་ཅིག་ད་ལྟའི་རྒྱ་ནག་གི་ཁོར་ཡུག་དང་ལྷག་པར་དུ་བོད་ཀྱི་ས་ཁུལ་དང་བོད་རིགས་ཚོ་ལ་ཡ་དམ་དྲག་དེ་འདྲ་ཡོད་པའི་སྒང་ལ་ཡ་ཆབ་སྲིད་མེད་པའི་ཐོག་ནས་འབྲེལ་བ་བྱེད་ཐུབ་ཡ་དེ་ཧ་ལས་པའི་ཁག་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གོང་ལ་ནི་ཡང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ནས་ཡང་འདས་པའི་ད་དུས་ཚོད་ནང་གི་བོད་རྒྱའི་འབྲེལ་མོལ་དང་ནི་བོད་རྒྱའི་འབྲེལ་མོལ་སླར་གསོ་ཡོང་ཐབས་ཀྱི་ད་འབྲེལ་ཡོད་གནས་ཚུལ་ཁག་གི་ཐོག་ལ་ང་ཚོར་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། གངས་ཅན་བོད་ཀྱི་ཡུལ་དུ། ཆེན་ཞི་བདེ་ཀུན་བཟང་། འཛམ་གླིང་ཡོངས་ལ་ཁྱབ་སོང་།